ཀཱི་ལི་རྣམ་གྲོལ་ཞིང་། ཡེ་ཤེས་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤྲཱི་རྔ་སྒྲ་ཆེན་པོ་སྒྲ་ཡི་ཡུལ་ན། སེམས་ཅན་སྡུག་བསྔལ་ཐམས་ཅད་གཞོམ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཨོ་ད་གང་སོ། དེ་རིང་གར་སོང་དྲ་ལམ་ཆེ་ཆེ་ནང་དུ་ཞུགས་པའི། ཨ་ནི་གི་བཀྲ་ཤིས་བསྟན་འགྲོ་བརྩིས་པའི་རྣམ་པ་ཚང་མ་ལ། སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གཟིགས་དང་། དེ་ནི་ང་ཚོ་ད་དེ་རིང་བློ་རིག་འཆད་ཁྲིད་ཀྱི་དུས་ཚོད་འཁེལ་བསྡད་པ་རེད། དེ་འདྲ་ཡིན་ཙང་ངས་འདི་ནས་མར་ད་གར་སོང་རེད། ཁ་སང་སྔོན་མའི་འཕྲོ་དེ་ཞུ་གི་ཡིན། རྣམ་པ་ཚོ་ཐུགས་ལ་རེ་བྱས་ནས་གཟིགས་རོགས་གྱིས་ཟེར་ཞུ་ཡ་ཡིན། དེ་བཀྲ་ཤིས་བསྟན་འགྲོ་གོ་གི་འདུག་ཨེ། ཨོ་རྒན་ལགས་གོ་གི་འདུག་གནང་དམ་འདུག་ད་གིན་སྔོན་མའི་ངས་སྐད་ཆ་བཤད་ཡ་དེ་གོ་མ་སོང་ཨ། ཨོ་སྔོན་མའི་དེ་གོ་མ་སོང་རྒན་ལགས། རང་གོ་ནི་ད། ཨ་ལེ། སྐྱོ་ཡ་དེ་གོ་སོང་ཨེ། ཨོ་སྐྱོ་ཡ་དེ་གོ་སོང་རྒན་ལགས་གོ་སོང་། ཨོ་ཡ། ད་ང་ཚོ་བློ་རིག་དེ་རིང་འཆད་ཁྲིད་དེ་ག་སོགས་རེད་ད། བློ་རིག་དེ་ནི་ཁ་སང་སྔོན་མའི་འཕྲོ་དེ་ཞུ་ཡ་ཡིན་ཟེར་བ། ཁ་སང་སྔོན་མའི་འཕྲོ་དེ་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གྱིས་ཟེར། 今天呢，我们就接着往下讲。讲的内容就是心理学，大家静心的听讲。 ད་ངས་ཁ་སང་ག་རེ་ཞུས་པ་རེད་ཟེར་ན། ཁ་སང་ག་རེ་ཞུས་པ་རེད་ཟེར་ན། ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་གི་ནང་ནས་ག་རེ་ཟེར་དགོས་རེད། སེམས་ཙམ་པ་དང་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན། དེ་ནི་ང་ཚོ་དངོས་མེད་ཀྱི་བློ་རིག་ནང་ལ་དངོས་མེད་མཚན་ཉིད་བཞག་བསྡད་པ་དེ་གས་དེ། འགྱུར་བ་གཏང་དགོས་ཡ་གི་མཚན་ཉིད་ལ་འགྱུར་བ་གཏང་དགོས་ཡ་ཁ་ཤས་ཤིག་ཡོད་རེད། གྲུབ་མཐའ་དེ་གཉིས་ལུགས་ལ་བྱས་ན། འགྱུར་བ་གཏང་དགོས་ཡ་ཁ་ཤས་ཤིག་ཡོད་རེད། ད་འགྱུར་བ་གཏང་དགོས་ཡ་གི་དེ་ནི་མཚན་ཉིད་དེ་ལ། ཨ་ནི་མཚན་ཉིད་ག་ཚོད་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཁ་སང་ཞུས་པ་ནང་བཞིན་བྱས་ནས། ཨ་ནི་མཚན་ཉིད་དྲུག་ཆགས་ཀྱི་ཡོད་རེད། མཚན་ཉིད་དྲུག་དེ་ལ། ཨ་ནི་མ་འཁྲུལ་བ་ཟེར་ཡ་དེ་གི་ཚབ་དེ་ལ་ག་རེ་འགྱུར་བ་གཏང་དགོས་རེད་ཟེར་ན། ཨ་ནི་བག་ཆགས་རྟེན་འབྱུང་ཟེར་ཡ་དེ་སྦྱངས་ནས་ཨ་ནི་འགྱུར་བ་གཏང་དགོས་ཀྱི་རེད། དེ་ད་འདི་བློ་རིག་ནང་ལ་གོང་དུ་བཞག་པའི་མཚན་ཉིད་དྲུག་ལ། ད་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས་ན། དེའི་མཚན་ཉིད་དེ་མ་འཁྲུལ་བ་ཟེར་ཡ་གི་མཚན་ཉིད་ཀྱི་ཟུར་དེ་གི་འགྱུར་བ་བཏང་བྱས་ད་ག་རེ་འགྱུར་བ་གཏང་དགོས་ཟེར་ན། ཨ་ནི་བག་ཆགས་རྟེན་འབྱུང་གི་རིགས་པ་ཟེར་ཡ་དེ་ལ་འགྱུར་བ་གཏང་དགོས་རེད། འོ་ད་དེ་ཡོངས་རྫོགས་བསྐྱར་དུ་དྲན་གསོ་ཞིག་བཏང་ན། ད་བག་ཆགས་རྟེན་འབྱུང་ཟེར་ཡ་གི་དེའི་རྒྱག་ས་དེ་ལ་ད་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་མ་གཏོགས་རྒྱག་གི་མ་རེད། མཚན་ཉིད་གོང་མ་དེ་ལ་འགྱུར་བ་བཏང་ནས་རྒྱག་དགོས་ཡ་དེ་ལ་སྤྱིར་བཏང་གི་བྱས་ན། ཨ་ནི་ང་ཚོ་ནང་པའི་གྲུབ་མཐའ་བཞི་གི་ནང་ལ་བྱས་ན་མཚན་ཉིད་ལ་འགྱུར་བ་གཏོང་དགོས་ཡ་དེ་ད་གིན་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཅིག་པ་མ་རེད། ཐལ་འགྱུར་བས་བྱས་ན་ཡང་འགྱུར་བ་100%་གཏང་དགོས་རེད། ཐལ་འགྱུར་བས་བྱས་ན་ཡང་འགྱུར་བ་དེ་གཏང་དགོས་རེད། ཐལ་འགྱུར་བས་བྱས་ན། ད་གོང་གི་མཚན་ཉིད་ལ་དེ་ནས་འགྱུར་བ་གཏོང་དགོས་ཡ་དེ་ལ་དྲུག་གིས་ཚད་ཀྱི་མ་རེད། དེའི་སྒང་ལ་གཅིག་སྣོན་པ་བརྒྱབ་ནས་འདི་གཏང་དགོས་རེད། དཔེར་ན་ཆ་བཞག་ན་ཞུས་པ་ཡིན་ན། གོང་དུ་ང་ཚོ་མཚན་ཉིད་དྲུག་ཁ་སང་ཞུས་ཚར་ཡིན་པ། དེའི་སྒང་ལ་རྣལ་འབྱོར་མངོན་སུམ་བསྣན་པའི། ཨ་ནི་མཚན་ཉིད་དྲུག་ལ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་བསྣན་པའི། ཨ་ནི་མཚན་ཉིད་དྲུག་ལ་འགྱུར་བ་གཏང་དགོས་རེད། ཐལ་འགྱུར་བའི་ལུགས་བྱས་ན། ཡིན་ན་ཡང་ཐལ་འགྱུར་བས་འགྱུར་བ་གཏང་གི་རེད་དེ། ཡིན་ན་ཡང་གཏང་སྟངས་འདྲ་པོ་དེ། བག་ཆགས་རྟེན་འབྱུང་ཟེར་ནས་རྩ་ནས་གསུང་གི་མ་རེད་ངས་ཟེར་ལ། བག་ཆགས་རྟེན་འབྱུང་ཟེར་དེ་གསུང་གི་ཡོད་མ་རེད། དེ་མི་གསུང་བའི་རྒྱུ་མཚན་ག་རེ་ཟེར་ན། ཐལ་འགྱུར་ལུགས་ལ་བཤད་བྱས་པ་ཡིན་ན་ཕྱི་དོན་ཁས་ལེན་དགོས་པ་རེད། ཕྱི་དོན་ཕྱི་རོལ་གྱི་དོན། ཐལ་འགྱུར་བས་ཕྱི་དོན་བཞག་ཅེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཆོས་ཐམས་ཅད་དེ་ནི་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ། རེད་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་དང་། ཨ་ནི་ཅིག་བག་ཆགས་ཀྱི་ཉེར་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཕྱི་རོལ་གྱི་གཟུགས་ཅན་འབྱུང་བ་ལ་སོགས་པ་དེ་འདྲའི་གི་རྣམ་གཞག་དེ་ཐལ་འགྱུར་བས་ཁས་ལེན་གྱི་མ་རེད། ཤེས་པའི་བག་ཆགས་ཀྱི་ཉེར་ལེན་བྱས་ནས་ཕྱིའི་གཟུགས་ཅན་འབྱུང་བ་དེ། ཤེས་པའི་བག་ཆགས་ཀྱི་ཉེར་ལེན་བྱས་ནས་ཕྱིའི་གཟུགས་ཅན་འབྱུང་བ་དེ་ཐལ་འགྱུར་བས་ཁས་མི་ལེན་པ་ཡིན་ཙང་། བག་ཆགས་རྟེན་འབྱུང་ཟེར་ཡ་གི་མཚན་ཉིད་འགྱུར་བ་གཏང་དགོས་མཁན་དེ་ལ་གྲུབ་མཐའ་གཉིས་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན། ད་གིན་ཞུས་པ་ནང་བཞིན་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཁོ་གཉིས་ཕྱི་དོན་མི་བཞེད་པ་རེད། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་དང་ཕྱི་རོལ་གྱི་གཟུགས་ཅན་གྱི་ཆོས་དེ་གའི་དེ་ཡང་ཤེས་པའི་བག་ཆགས་ལ་བརྟེན་ནས་བྱུང་བ་དེ་ཁས་ལེན་གྱི་ཡོད་དུས། ཨ་ནི་བག་ཆགས་རྟེན་འབྱུང་ཟེར་ཡ་དེ་སྐད་ཆ་དེ་བཤད་དགོས་རེད། ད་གིན་ག་སོ་མཚན་ཉིད་དྲུག་ལ། རྣལ་འབྱོར་མངོན་སུམ་ལ་འགྱུར་བ་གཏང་དགོས་མ་རེད། མི་དགོས་པ་ག་རེ་ཟེར་ན། རང་རྒྱུད་པ་མན་ཆད་རྣལ་འབྱོར་མངོན་སུམ་མ་འཁྲུལ་ཤེས་པ་བཞག་གི་རེད། ཁ་སང་ཞུས་ཡིན་པ། ད་ཐལ་འགྱུར་བའི་ལུགས་ནི་རྣལ་འབྱོར་མངོན་སུམ་འཁྲུལ་ཤེས་བཞག་པ་ཡིན་ཙང་འགྱུར་བ་ད་གིན་དྲུག་གི་སྒང་ལ་གཅིག་བསྣན་པའི་འགྱུར་བ་བདུན་གཏོང་དགོས་རེད། ཡིན་ན་ཡང་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་བ། ལགས་སོ། རྒན་ལགས། རྒན་ལགས་ཚིག་ཞུགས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 ་དེ་གོ་མ་སོང་རྒན་ལགས། ད་ཆད་པ་སོར་ཆད་སོང་། དེ་ཡིན་དུས་ཙང་ནས་ག་རེ་ཟེར། ད་ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་སྐབས་ལ། སྤྱིར་བཏང་གི་ནི་མཚན་ཉིད་ནང་ལ་འགྱུར་བ་གཏང་དགོས་ཡ་དེ་ལ་ད་གིན་དྲུག་གི་སྒང་ལ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་བསྣན་པའི་གཅིག་བྱས་ནས། མཚན་ཉིད་བདུན་འགྱུར་བ་བཏང་དགོས་རེད། དེ་ཡིན་ན་ང་ཚོ་བློ་རིག་ནང་ལ་དེའི་སྐད་ཆ་དེ་ཡོད་མ་རེད། ག་རེ་ཟེར་ན་བག་ཆགས་རྟེན་འབྱུང་རྒྱག་དགོས་ས་དེ། བག་ཆགས་རྟེན་འབྱུང་གི་རིགས་པ་ཟེར་ནས་དེ་རྒྱག་དགོས་ས་དེ་གི་མཚན་ཉིད་འགྱུར་བ་བཏང་དགོས་ངེས་དེ་ནི་སེམས་ཙམ་པ་དང་རྣལ་འབྱོར་ཞིག་པའི་མ་རོ་གཅིག་པ་མ་གཏོགས། ཐལ་འགྱུར་བའི་སྐད་ཆ་དེ་ད་ལྟ་ནང་བློ་རིག་འདི་ནང་ལ་ཡོད་མ་རེད་མ་གཏོགས། དངོས་གནས་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། མཚན་ཉིད་གོང་མའི་དྲུག་ལ་འགྱུར་བ་བཏང་དགོས་ཡས་དེ། གྲུབ་མཐའ་དེ་གཉིས་གཅིག་པོ་མ་ཡིན་པ། ཨ་ནི་ཐལ་འགྱུར་བའི་ཆོས་འགྱུར་བ་བཏང་དགོས་རེད། བཏང་བ་ཙམ་དུ་མ་ཟད་ད་དུང་མཚན་ཉིད་བདུན་ལ་འགྱུར་བ་བཏང་དགོས་རེད་ཟེར་ནས། དེ་ད་ནན་ཏན་བྱས་ནས་ཞུ་ཡ་ཡིན། ད་འོ་ན་བག་ཆགས་རྟེན་འབྱུང་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་གི་རེད། ད་དང་པོ་དེ་ཡིན་ད། བག་ཆགས་རྟེན་འབྱུང་ཟེར་ཡ་ཅིག་ཡོད་རེད་བ། བག་ཆགས་རྟེན་འབྱུང་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་གི་རེད་ཟེར་ན། ད་དང་པོ་ཨ་ལས་ངན་ལ་བག་ཆགས་རྟེན་འབྱུང་སྐད་ཆ་བཤད་པ་ལ་བག་ཆགས་བརྟན་པོ་ཁོ་རང་གཅིག་བཤད་དགོས་ར། བག་ཆགས་བརྟན་པོ་དེ་ལ་རིགས་གཉིས་ཡོང་གི་རེད། རིགས་གཉིས། ད་རིགས་དང་པོ་དེ་ག་འདྲས་ཅིག་བསམ་བློ་བཏང་དགོས་རེད་ཟེར་ན། བག་ཆགས་རྟེན་འབྱུང་ཟེར་ཡ་གི་བག་ཆགས་བརྟན་པོ་ཟེར་ཡ་གི། རིགས་དང་པོ་དེ་ག་འདྲས་བསམ་བློ་བཏང་དགོས་ཟེར། རིགས་དང་པོ་དེ། དཔེར་ན་ཆ་བཞག་ན་ཁོ་རང་གི་འཛིན་སྟངས་ཀྱི་ཡུལ་དང་། ཨ་ནི་འཇུག་ཡུལ། ཁོ་བློ་ཁོ་རང་གི་འཛིན་པ་ལྟར་དུ་དེ་ལ་གནས་བསྡད་མཁན་གྱི་ཨ་ནི་པའི་ཡུལ་ཅན་ཡང་དག་པ། རེད་བ། ཁོ་རང་འཇུག་ཡུལ་ཡོད་པའི་ཡུལ་ཅན། འཛིན་སྟངས་ཡུལ་ཡོད་པའི་ཡུལ་ཅན་བློ་དོན་མཐུན། འཛིན་སྟངས་ཡུལ་ཡོད་པའི་ཡུལ་ཅན་དང་འཇུག་ཡུལ་ཡོད་པའི་ཡུལ་ཅན་བློ་དོན་མཐུན་དེ་འདྲའི་གི་བཞག་པའི་བག་ཆགས་དེ་ལ་བག་ཆགས་བརྟན་པོ་ཟེར་གི་རེད། དེ་ཕྱོགས་གཅིག་རེད། བག་ཆགས་བརྟན་པོ་ཟེར་ཡ་དེ་རིགས་གཉིས་ཡོད་པའི་ནང་ནས་རིགས་གཅིག་དེ་དེ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་བུམ་འཛིན་རྟོག་པས་བཞག་པའི་བག་ཆགས་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། བུམ་འཛིན་མིག་ཤེས་ཀྱིས་བཞག་པའི་བག་ཆགས། ཀ་འཛིན་མིག་ཤེས་དེ་འདྲས་ཀྱིས་བཞག་པའི་བག་ཆགས། ག་རེ་ཟེར་ན། བུམ་འཛིན་རྟོག་པ་ལྟ་བུ་བྱས་ནས་ཁོ་རང་གི་བློ་དེ་གིས་བུམ་པ་འཛིན་པ་ནང་བཞིན་དོན་ལ་བུམ་པ་ཡོད་རེད་བ། བུམ་པ་ཁོ་རང་དངོས་པོའི་གནས་ཚུལ་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་བུམ་འཛིན་དབང་ཤེས་ཡིན་ན་ཡང་ཁོ་རང་གི་འཇུག་ཡུལ་དུ་བྱས་པའི་བུམ་པ་དེ་བློ་ཁོ་རང་གིས་འཛིན་པ་ནང་བཞིན་དོན་ལ་ཡོད་རེད་བ། དེ་ཡིན་དུས་སྐབས་ལ་དེ་འདྲའི་གི་ཡུལ་ཅན་བློ་དོན་མཐུན་གྱིས་བཞག་པའི་བག་ཆགས་དེ་ལ། བག་ཆགས་བརྟན་འགྱུར་བག་ཆགས་བརྟན་པོ་ཟེར་གི་ཡོད་རེད། བག་ཆགས་བརྟན་པོ་རེད་ད། དེ་ཕྱོགས་གཅིག་རེད། ཕྱོགས་གཞན་པ་གཅིག་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་ཕུད་ཀྱི་ཆུ་རྒྱུན་ཡོད། དཔེར་ན་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི། དཔེར་ན་གང་ཟག་གི་བདག་འཛིན་ལྷན་སྐྱེས་འདྲ་བོ་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་འདྲ་བོ། དེ་འདྲས་ཀྱི་པའི་རྟག་འཛིན་ལྷན་སྐྱེས་དང་བདག་འཛིན་ལྷན་སྐྱེས་ཟེར་ཡ་དེ་མ་གཞི་ཁོ་རང་བློ་ལོག་ཤེས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་བློ་དེ་པའི་ཚེ་རབས་པའི་མང་པོ་ལ་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་གྲངས་མེད་ནས་མར་གོམས་ནས། ཨ་ནི་ང་ཚོ་བློ་དེ་ཡུན་ཡུན་གོམས་པ་ལ་བརྟེན་ནས་ཞུན་འཇོག་གི་བློ་ཅིག་ཡིན་ཙང་དེས་བཞག་པའི་བག་ཆགས་དེ་ཡང་བག་ཆགས་བརྟན་པོ་རེད། དེ་འདྲ་ཡིན་ཙང་བག་ཆགས་བརྟན་པོ་དེ་ལ་རིགས་གཉིས་ཡོང་གི་རེད། སྔོན་ལ་བག་ཆགས་རྟེན་འབྱུང་བཤད་པ་ལ། སྔོན་ལ་བག་ཆགས་རྟེན་འབྱུང་བཤད་པ་ལ་བརྟན་པོ་དེ་གང་ཅི་རེད་ཟེར་ན། བག་ཆགས་བརྟན་པོ་དེ་ལ་རིགས་མི་འདྲ་བ་ཅིག་གཉིས་ཡོང་གི་རེད་ཟེར། བྱས་ཙང་ཆོས་ཀྱི་བདག་འཛིན་ལྷན་སྐྱེས་དང་གང་ཟག་གི་བདག་འཛིན་ལྷན་སྐྱེས། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། རྟག་འཛིན་ལྷན་སྐྱེས་རེད་བ། ཨ་ནི་ཕུང་པོ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་ཟེར་ཡང་འདྲ་བོ་དེ་ཚོ་ད་དཔེ་ག་རེ་ཟེར་དགོས་རེད། བློ་ཁོ་རང་དཔེ་ག་རེ་ཟེར་དགོས་རེད། སྐྱེ་བ་ཐོག་མ་མེད་པ་ནས་མར་གོམས་ནས་ཡོང་མཁན་ཡིན་ཙང་། ཧ་ཅང་གི་བརྟན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་དག་གིས་བཞག་པའི་བག་ཆགས་དེ་ཞེ་དྲག་གི་བརྟན་པོ་རེད། དེ་འདྲ་ཡིན་ཙང་དེའི་བག་ཆགས་དེ་བག་ཆགས་བརྟན་པོ་ཟེར་ཅིག་ལ་བརྩི་ཆོག་གི་རེད། ད་ཅི་ཚེ་རབས་ཐོག་མ་མེད་པ་ནས་མར་གོམས་ནས་ཡོང་རྒྱུ་མ་ཡིན་ན་ཡང་། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་ཡུལ་ཅན་ཡང་དག་པ། ཁོ་རང་གི་འཇུག་ཡུལ་བོད་ཏག་ཏག་བློ་ཡིས་འཛིན་པ་ནང་བཞིན་དོན་ལ་གནས་མཁན། དེ་འདྲའི་གི་ཡུལ་ཅན་ཡང་དག་པ་ཡིན་ན་ཡང་། ད་ལྟའི་ཡུལ་ཅན་གྱིས་བཞག་པའི་བག་ཆགས་དེ་ཡང་བག་ཆགས་བརྟན་པོ་ཆགས་འདུག་ག་རེ་ཟེར་ན་བློ་ཁོ་རང་བརྟན་པོ་རེད། བློ་ཁོ་རང་འཇུག་ཡུལ་ལ་མ་འཁྲུལ་བ་རེད། མ་འཁྲུལ་བ་ལབ་ཀྱི་མེད་ར། བློ་ཁོ་རང་འཇུག་ཡུལ་ལ་མ་འཁྲུལ་བ་རེད། བློ་ཁོ་རང་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་བ་ཆགས་བསྡད་དུས་ཙང་ནི་བློ་དེ་དཔེ་བློ་ཡང་དག་པ་རེད། བློ་བརྟན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་རེད་ཞུ། དེ་འདྲ་ཡིན་ཙང་དེའི་བག་ཆགས་དེ་བརྟན་པོ་རེད་ཟེར་གོ་བ་དེ་འདྲ་ཞིག་ལེན་དགོས་རེད། དེ་ནས་ད་དཔེར་ན་ཆ་བཞག་ན། རེད་བ། ད་དཔེར་ན་ཆ་བཞག་ན། ཅིག་གོ་རུ་སྔོན་མོ་ནས་ཡང་དབང་ཤེས་ཟེར་ཡག་སོགས་འདྲ་པོ་དང་། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རི་བོ་རྭ་འཛིན་པའི་དབང་ཤེས་ཟེར་ཡག་སོགས་འདྲ་པོ་དང་། ད་དེ་ཚོ་རི་བོ་རྭ་འཛིན་པའི་རྟོག་པ་ཟེར་ཡག་སོགས་འདྲ་པོ་དེ་ཚོ་དང་། དེ་ཚོ་གིས་བཞག་པའི་བག་ཆགས་དེ་བག་ཆགས་བརྟན་པོ་མ་རེད། བག་ཆགས་བརྟན་པོ་མ་ཡིན་པ་ག་རེ་རེད་ཟེར་ན། དེ་ད་གིན་ཞུས་པ་ནང་བཞིན་བྱས་ནས་ཅིག་སྐྱེ་བ་ཐོག་མ་མེད་པ་ནས། བདག་འཛིན་ལྷན་སྐྱེས་དང་རྟག་འཛིན་ལྷན་སྐྱེས་ནང་བཞིན་དེ་འདྲའི་གི་ཤུགས་ཆེན་པོ་ཡོད་མ་རེད་གོ། དེ་འདྲ་ཡིན་ཙང་དེས་བཞག་པའི་བག་ཆགས་དེ་བག་ཆགས་བརྟན་པོ་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་ང་ཚོ་ཅིག་བརྟན་པོ་ཆགས་ཀྱི་ཡོད་མ་རེད། ད་དེ་ནང་བཞིན་རྟོག་པ་ཡིན་ན་ད་ག་རང་རེད། རི་བོ་རྭ་འཛིན་པའི་རྟོག་པ་དང་གོ་རུ་སྔོན་མོ་འཛིན་པའི་རྟོག་པ་ཡིན་ན་ཡང་དེ་འདྲ་རེད། ད་ཕྱོགས་གཉིས་པ་དེ་ནི་ཡོད་མ་རེད་བ། ཐོག་ནས་ཁོ་རང་འཇུག་ཡུལ་མེད་པ་ཡིན་ཙང་། ཨ་ནི་འཇུག་ཡུལ་ཕྱིན་ཅི་མ་ལོག་པ་ཡིན་པའི་ཆ་ནས་བག་ཆགས་བརྟན་པོ་འགྲོ་ཡ་དེ་ནི་ཡོད་མ་རེད་བ། ཡིན་ན་ཡང་དེ་གས་དེ་ཨ་ནི་བག་ཆགས་བརྟན་པོ་རེད་གི་མ། དེ་གས་དེ། དེ་གས་ཤེས་པ་དེ་གས་དེ་གས་བཞག་པའི་བག་ཆགས་དེ་ཨ་ནི་བག་ཆགས་བརྟན་པོ་རེད་གི་མ་རེད་གསུངས། ད་དེ་ཞུ་དགོས་རེད། དེ་འདྲ་ཡིན་ཙང་བློ་ཁོ་རང་ཡང་བློ་ཁོ་རང་གིས་བཞག་པའི་བག་ཆགས་དེ་ཡང་ད་གིན་བློ་ལོག་ཤེས་དེ་གས་དེ་གིས་བཞག་པའི་བག་ཆགས་དེ་ཡང་བག་ཆགས་བརྟན་པོ་མ་རེད་ལ། རེད་བ། བག་ཆགས་བརྟན་པོ་ཆགས་ཀྱི་ཡོད་མ་རེད། བག་ཆགས་བརྟན་པོ་ཆགས་ཀྱི་མེད་དུས་ཙང་ནི་ད་དཔེར་ན་ཆ་བཞག་ན། གོ་རིམ་སྔོན་མ་ནས་དབང་ཤེས་དང་དེ་ནི། རེད་བ། ཅིག་བདག་གཉིས་སྣང་གི་དབང་ཤེས། གོ་རིམ་སྔོན་མ་ནས་དབང་ཤེས་དང་དེ་ནི་རོ་བོ་ར་བ་ནང་དབང་ཤེས་ཟེར་ཡ་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གོ་རིམ་སྔོན་མ་འཛིན་པའི་རྟོག་པ་དང་རོ་བོ་ར་འཛིན་པའི་རྟོག་པ་ཟེར་ཡ་འདྲ་པོ་དེ་ཚོ་ཡིན་ན། ཨ་ནི་ཁོ་བག་ཆགས་བརྟན་རྒྱུ་མ་རེད། ག་རེ་ཟེར་ན། ཁོ་སྤྱིར་བཏང་བག་ཆགས་ཅིག་ལས་བྱུང་དགོས་རེད་དེ་བྱུང་ས་དེ་གང་ནས་བྱུང་དགོས་རེད། ཁོ་རང་བག་ཆགས་ལས་བྱུང་དགོས་རེད་བ། ད་ཁོ་བག་ཆགས་ལས་བྱུང་དགོས་དེ་བྱུང་ས་གང་ནས་བྱུང་དགོས་རེད་ཟེར་ན་སྔོན་མའི་བཞག་པའི་གོ་རིམ་སྔོན་མ་ནས་དབང་ཤེས་ཀྱིས་བཞག་པའི་བག་ཆགས་ཅིག་ལས་བྱུང་དགོས་རེད་བ། སྔོན་མའི་གི་ཨ་ནི། གོ་རིམ་སྔོན་མ་འཛིན་པའི་རྟོག་པ་དེ་གིས་བཞག་པའི་བག་ཆགས་ལ་བརྟེན་ནས་བྱུང་དགོས་རེད་བ། དེའི་བག་ཆགས་དེ་བག་ཆགས་བརྟན་པོ་མ་རེད། དེ་འདྲ་ཡིན་ཙང་། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་དེ་ནི་ཁོ་གོ་རིམ་སྔོན་མ་ནས་དབང་ཤེས་དང་། ཨ་ནི། ག་སོགས་རེད། ཅིག་རོ་ར་ནང་དབང་ཤེས་ཟེར་ཡ་འདྲ་པོ་དང་། ཨ་ནི་གོ་རིམ་སྔོན་མ་འཛིན་པའི་རྟོག་པ་དང་རོ་ར་འཛིན་པའི་རྟོག་པ་ཟེར་ཡ་འདྲ་པོ་དེ་ཚོ། དེ་གའི་ལོག་ཤེས་དེ་གའི་དེ་ཨ་ནི་བག་ཆགས་བརྟན་རྒྱུའི་རིགས་པ་རེད། བག་ཆགས་བརྟན་རྒྱུ་གི་རིགས་པ་རེད་གི་ཡོད་མ་རེད། ག་ཟེར་ན་ཁོ་རང་བྱུང་ས་གི་བག་ཆགས་དེ། ཁོ་རང་བྱུང་ས་གི་དེ་ནི་ཉེར་ལེན་གྱི་བག་ཆགས་དེ། སྔ་མའི་བཞག་པའི་གོ་རིམ་སྔོན་མ་ནས་དབང་ཤེས་ཀྱི་བག་ཆགས་དེ་རེད། སྔ་མའི་བཞག་པའི་རོ་ར་ནང་དབང་ཤེས་ཀྱི་བག་ཆགས་དེ་རེད། རྟོག་པ་ཡིན་ན་སྔ་མའི་བཞག་པའི་གོ་རིམ་སྔོན་མ་འཛིན་པའི་རྟོག་པས་བཞག་པའི་བག་ཆགས་དེ་རེད། སྔ་མའི་གི་དེ་ནི་རོ་ར་འཛིན་པའི་རྟོག་པས་བཞག་པའི་བག་ཆགས་དེ་ཡི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་དགོས་དུས་དེ། ཨ་ནི་བག་ཆགས་དེ་བག་ཆགས་བརྟན་པོ་མ་ཡིན་ཙང་དེ་ལ་བརྟེན་ནས་བྱུང་ཆོག་གི། ཨ་ནི་ལོག་ཤེས་ཕྱི་མ་དེ་གཉིས་ཀྱང་ཨ་ནི་བག་ཆགས་བརྟན་རྒྱུ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བག་ཆགས་བརྟན་རྒྱུ་གི་རིགས་པ་རེད་གི་ཡོད་མ་རེད་ཟེར་བ་དེ་རེད། ད་དེ་འདྲའི་གི་བློ་དེ་ལ་ད་གིན་ངས་བཞག་པའི་བློ་དེ་ཉིད་རེད་ད། གོ་རིམ་སྔོན་མ་ནང་ཡང་དབང་ཤེས་དང་རྟོག་པ། རོ་ར་ནང་ཡང་དབང་ཤེས་དང་རྟོག་པ་ཟེར་ཡ་དེ། མངོན་སུམ་གྱི་མཚན་ཉིད་གཉིས་ཀ་ཚང་གི་མ་རེད། མ་རེད། དེ་ལབ་དགོས་རེད། གོ་རིམ་སྔོན་མ་འཛིན་པའི་གི་དེ་ནི་རྟོག་པ་འདྲ་བོ་བྱས་ན་གོ་རིམ་སྔོན་མ་འཛིན་པའི་རྟོག་པ་དང་། ཨ་ནི། བདག་གཉིས་སྣང་གི་རྟོག་པ། གོ་རིམ་སྔོན་མ་འཛིན་པའི་རྟོག་པ་དང་། རོ་ར་འཛིན་པའི་རྟོག་པ་ལྟ་བུ་བྱས་ན་རེད་ད་སྐད་ཆ་བཤད་འདུག་དེ་ལ་མངོན་སུམ་གྱི་མཚན་ཉིད་གཉིས་ཀ་ཚང་ཡོད་མ་རེད། ག་ཟེར་ན་ཁོ་རྟོག་བྲལ་ཡོད་རེད་ཡོད་མ་རེད། རྟོག་པ་རེད་བ། བག་ཆགས་བརྟན་རྒྱུ་ཡོད་མ་རེད། ག་ཟེར་ན་ཁོ་རང་བྱུང་ས་གི་དེ་ནི་ག་རེ་ཟེར་དགོས་རེད། ཁོ་རང་བྱུང་ས་གི་དེ་ནི་ག་རེ་ཟེར་དགོས་རེད། བག་ཆགས་དེ་བག་ཆགས་བརྟན་པོ་མ་རེད་གསུངས། ཨ་ལས་དང་པོ་དེ་ཞུས་ན། གོ་རིམ་སྔོན་མ་འཛིན་པའི་རྟོག་པ་དང་རོ་ར་འཛིན་པའི་རྟོག་པ་ལྟ་བུ་དེ། མངོན་སུམ་གྱི་མཚན་ཉིད་གཉིས་ཀ་ཚང་གི་མ་རེད། རྟོག་པ་དང་བྲལ་བ་དེ་ཡོད་མ་རེད། བག་ཆགས་བརྟན་རྒྱུ་གི་རིགས་པ་དེ་ཡོད་མ་རེད། རྟོག་པ་དང་བྲལ་བ་མ་ཡིན་ཏེ་ཁོ་རྟོག་པ་རེད་བ། བག་ཆགས་བརྟན་རྒྱུ་གི་རིགས་པ་མ་རེད། ག་ཟེར་ན་ཁོ་བྱུང་ས་གི་ཁོ་རང་གི་ཉེར་ལེན་བྱེད་པའི་བག་ཆགས་དེ་གོ་རིམ་སྔོན་མ་འཛིན་པའི་རྟོག་པ་སྔ་མས་བཞག་པའི་བག་ཆགས་དེ་ཚོ་དེ་བག་ཆགས་བརྟན་པོ་མ་རེད་བ། འོ་ད་དེ་རེད། ད་ད་ལྟ་དེ་ལ་མཚན་ཉིད་ཟུར་སྔ་ཕྱི་གཉིས་ཀ་ཚང་གི་མི་འདུག་ཨ། རྟོག་པ་དང་བྲལ་བ་ཡོད་མ་རེད། བག་ཆགས་བརྟན་རྒྱུ་རེད་གི་མི་འདུག་ཨ། དེ་དང་པོ་དེ་བྱས། ད་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན་དཔེར་ན། གོ་རིམ་སྔོན་མ་ནས་དབང་ཤེས་ལྟ་བུ་ཡིན་ན་སྐད་ཆ་ཞིག་འདུག་གོ་རིམ་སྔོན་མ་ནས་དབང་ཤེས་ཟེར་ཡ་འདྲ་བ་དང་རོ་ར་འཛིན་པའི་དབང་ཤེས་ལྟ་བུ་ཡིན་ན། ད་དེ་ལ་ག་རེ་ཡོད་རེད་ཟེར་ན། མངོན་སུམ་གྱི་མཚན་ཉིད་ཀྱི་ཟུར་དང་པོ་དེ་ཚང་གི་རེད། རྟོག་པ་དང་བྲལ་བ་དེ་རེད། ཁོ་རྟོག་མེད་རང་དབང་ཤེས་རེད་བ། ཡིན་ན་ཡང་དེ་བག་ཆགས་བརྟན་རྒྱུ་མ་རེད། འོ་ད་དེ་འདྲའི་དགོངས་པ་བཞེས་དགོས་རེད། དེ་ནས་ད་ད་གིན་ཞུས་པ་ནང་བཞིན་བྱས་ནས། ཆོས་ཀྱི་བདག་འཛིན་ཟེར་ཡང་འདྲ་བོ་དང་གང་ཟག་གི་བདག་འཛིན་ཟེར་ཡང་འདྲ་བོ་དང་། ཆོས་ཀྱི་བདག་འཛིན་ལྷན་སྐྱེས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་དང་རྟག་འཛིན་ལྷན་སྐྱེས་ཟེར་ཡང་འདྲ་བོ་དེ་ཚོ་ཡོད་ར། སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས། དེ་ཚོ་མཚན་ཉིད་ཀྱི་ཟུར་ཕྱི་མ་དེ་ཚང་གི་རེད། སྐད་ཆ་བཤད་འདུག་བག་ཆགས་བརྟན་རྒྱུ་གི་རིགས་པ་རེད། ཡིན་ན་ཡང་རྟོག་བྲལ་མ་རེད། ཨ་ནི་ཆོས་ཀྱི་བདག་འཛིན་ལ་རྟོག་པ་མ་གཏོགས་རྟོག་མེད་རྩ་ནས་ཡོད་མ་རེད། དོན་དག་སུ་གཅིག་ལུས་ལ་ཡོད་མ་རེད། ཨ་ནི་གང་ཟག་གི་བདག་འཛིན་ལ་ཡང་དེ་ནི་རྟོག་པ་མ་གཏོགས་རྟོག་མེད་རྩ་ནས་ཡོད་མ་རེད། ཨ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་ཟེར་ཡང་འདྲ་བོ་དེ་ཚོ་ལ་ཡང་རྟོག་པ་མ་གཏོགས་རྟོག་མེད་མེད་དུས་ག་ལ། དེ་འདྲའི་གི་ད་རྟག་འཛིན་ལྷན་ག་སོགས་རེད། སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་ཚོ། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དེ་ཚོ་བག་ཆགས་བརྟན་རྒྱུ་ཆགས་བསྡད་ཡོད་རེད། བག་ཆགས་བརྟན་རྒྱུ་གི་རིགས་པ་རེད། ག་རེ་བྱས་ནས་བག་ཆགས་བརྟན་རྒྱུ་གི་རིགས་པ་རེད་ཟེར་ན། ཆོས་ཀྱི་བདག་འཛིན་འདྲ་བོ་བྱས་ན་ག་ནས་བྱུང་དགོས་རེད། ཁོ་བྱུང་ས་ག་ནས་བྱུང་དགོས་རེད་ཟེར་ན། སྔོན་མའི་གི་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་བརྟེན་ནས་བྱུང་དགོས་རེད་བ། དེ་ཉིད་ལས་སྐྱེས་པ་ལ་བརྟེན་ནས་ཆོས་ཀྱི་བདག་འཛིན་ཕྱི་མ་སྐྱེ་དགོས་རེད་བ། རེད་བ། གང་ཟག་གི་བདག་འཛིན་ཡིན་ན་ཡང་དེ་ནི་གང་ཟག་གི་བདག་འཛིན་སྔ་མས་བཞག་པའི་བག་ཆགས་ལ་བརྟེན་ནས་གང་ཟག་གི་བདག་འཛིན་ཕྱི་མ་སྐྱེ་དགོས་རེད་བ། དཔེར་ན་ང་རང་ཚོ་རྒྱུད་ལ་ཡོད་པའི་ཚེ་འདི་ལ་ང་ཚོ་རྒྱུད་ལ་ཡོད་པའི་ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་དེ་གང་ནས་བྱུང་བྱུང་རེད། ཚེ་རབས་སྔ་མ་ལ་དེ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས་ཡུན་རིང་གོམས་པ་དེའི་བག་ཆགས་ལ་བརྟེན་ནས་བྱུང་བ་རེད་བ། བྱས་ཙང་དེ་བྱེད་དུས་ག་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལྷན་ལྟ་བུ་ཡིན་ན། ཨ་ནི་ཁོ་བག་ཆགས་བརྟན་འབྱུང་གི་རིགས་པ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་རྟོག་བྲལ་མ་རེད། བག་ཆགས་བརྟན་འབྱུང་གི་རིགས་པ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་རྟོག་བྲལ་མ་རེད། བྱས་ཙང་དེ་བྱེད་དུས་ད་མི་འདྲ་བ་གསུམ་བྱུང་བ་རེད་ད། གསུམ་ག་རེ་བྱུང་རེད། མངོན་སུམ་གྱི་མཚན་ཉིད་ཀྱི་ཟུར་དང་པོ་དང་གཉིས་པ་གཉིས་ཀ་མ་ཚང་གི་གཅིག་སྔ་མ་ཚང་ལ་ཕྱི་མ་མ་ཚང་གི་གཅིག་ཕྱི་མ་ཚང་ལ་སྔ་མ་མ་ཚང་གི་གཅིག་གི་གསུམ་ཆགས་སོང་ཨ། སྔ་ཕྱི་གཉིས་ཀ་མ་ཚོགས་པ་དེ་ད་གིན་རི་བོང་རྭ་འཛིན་པའི་རྟོག་པ་ལ་སོགས་པ་དེ་ཚོ་ཡིན་པ། སྔ་མ་ཚོགས་ལ་ཕྱི་མ་མ་ཚོགས་མཁན་དེ་རི་བོང་རྭ་འཛིན་པའི་དབང་ཤེས་ལ་སོགས་པ་དེ་ཚོ་ཡིན་པ། ཕྱི་མ་ཚོགས་ལ་སྔ་མ་མ་ཚོགས་མཁན་དེ་ག་རེ་ཡོད་རེད་པས་ཟེར་ན། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དེ་ཚོ་ཡིན་པ། འོ་དེ་རེད། དེ་ལ་བག་ཆགས་རྟེན་འབྱུང་ཟེར་ཡ་དེ་ཚང་དགོས་པ་རེད། རྟོག་བྲལ་ཚང་དགོས་པ་མ་རེད། ཁོང་ཚོ་གང་རྟོག་པ་རེད། ག་རེ་བྱས་པ་རེད་ཟེར་ན། ཨ་ནི་ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དང་རྟག་འཛིན་སྒྲ་རྟག་འཛིན་ལྷན་སྐྱེས་ཟེར་ཡ་འདྲ་བོ་དེ་ཚོ་ལ། རྟག་འཛིན་ལོག་ཤེས་ཟེར་ཡ་འདྲ་བོ་དེ་ཚོ་ལ་རྟོག་པ་མ་གཏོགས་ཅིག་རྟོག་མེད་རྩ་ནས་ཡོད་མ་རེད་ཟེར། གྲུབ་མཐའ་བཞི་ཀའི་ལུགས་ལ། ད་ཧྥང་ཝུའུ་ཀྲི་ལ་དེ་སྐབས་ལ་ང་ཚོ་ག་རེ་ཟེར་བ་རེད་དེ། འདི་ཆོས་ཀྱི་བདག་འཛིན་ཁས་ལེན་མཁན་གྱི་གྲུབ་མཐའ་བཞི་ཆ་གཅིག་རེ་བཤད་དགོས་རེད་ད། ཡང་ཆོས་ཀྱི་བདག་འཛིན་ཁས་མི་ལེན་གྱི་དེ་ཚོ་ཁོང་ཚོ་ག་རེ་རེད་དྲན་དགོས་ཀྱི་རེད། བདག་འཛིན་ཁས་ལེན་མཁན་བྱས་ན་ད་ཁོ་རྟོག་པ་མ་གཏོགས་རྟོག་མེད་མེད། ད་སྡོམ་རྒྱག་ན་གསུམ་ཆགས་སོང་གི་བཀྲ་ཤིས་དོན་གྲུབ། མཚན་ཉིད་གསུམ་པ་ཚང་ལ། མཚན་ཉིད་ག་རེ་ཟེར་བ་རེད། མཚན་ཉིད་ཀྱི་ཟུར་གཉིས་ཀ་མ་ཚང་གི་གཅིག་ཟུར་དང་པོ་ཚོ་ལ་ཕྱི་མ་མ་ཚང་གི་གཅིག་ཕྱི་མ་ཚོ་ལ་དང་པོ་མ་ཚང་གི་གཅིག་གསུམ་ཆགས་སོང་། ད་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་ད་གཉིས་ཀ་ཚང་མཁན་དེ་རེད་བ། མ་རེད་པས། བཞི་པ་དེ་ད་གཉིས་ཀ་ཚང་མཁན་དེ་རེད་བ། རྟོག་པ་དང་བྲལ་བ་ཡི་ཡིན་ངེས། ཨ་ནི་བག་ཆགས་རྟེན་འབྱུང་ཡིན་ངེས་དེ་རེད། ད་དེ་དངོས་སུ་ཆགས་དགོས། དངོས་སུ་དངོས་གནས་ཆགས་དགོས་པ་རེད་སོང་། ད་ང་ཚོ་དེ་འདྲའི་ཅིག་ནས་བསམ་བློ་བཏང་འོང་དུས་ག་ལ། ད་དེ་འདྲའི་ཅིག་ནས་བསམ་བློ་བཏང་འོང་དུས་ད་ལྟ་ཞོག་དཔེར་ན་ང་ཚོ་དཔེ་གཅིག་ཡིན་ད། བུམ་འཛིན་མིག་ཤེས་ལྟ་བུ་ལ་དཔེ་རྒྱག་གི་ཡིན་ད། ད་བུམ་འཛིན་དབང་མངོན་ལྟ་བུ་ཅིག་ལ། བུམ་འཛིན་དབང་མངོན་ལྟ་བུ་ཅིག་ལ་དཔེ་རྒྱག་ནས་ཞུས་པ་ཡིན་ན། ད་དེ་རྟོག་བྲལ་རེད་བཤད་མི་དགོས་པ་ཞིག་དབང་མངོན་ཡིན་ཙང་རྟོག་བྲལ་རེད་བ། ད་ཁོ་བག་ཆགས་རྟེན་འབྱུང་རེད། ཁོ་མ་འཁྲུལ་བ་མ་རེད། བུམ་འཛིན་མིག་ཤེས་ལྟ་བུ་ཅིག་ཡིན་ན་ཁོ་འཁྲུལ་བ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས་ན་འཁྲུལ་བ་རེད། ག་ལ་འཁྲུལ་གི་རེད་ཟེར་ན། བུམ་པ་ལ་འཁྲུལ་ཟེར་རྒྱུ་ཡོད་མ་རེད། ག་ལ་འཁྲུལ་གི་རེད་ཟེར་ན། བུམ་པ་ཕྱི་དོན་སྣང་དགོས་པ་རེད། ད་བུམ་འཛིན་མིག་ཤེས་ལྟ་བུ་ཅིག་ན་བུམ་པ་ཕྱི་དོན་སྣང་དགོས་པ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟ་བུ་ཅིག་ན་ཕྱི་དོན་ཟེར་མཁན་དེ་ཡོད་མ་རེད། དེ་འདྲ་ཡིན་ཙང་བུམ་འཛིན་མིག་ཤེས་ལྟ་བུ་དེ་བུམ་པ་ཕྱི་རོལ་གྱི་དོན་སྣང་དགོས་པ་རེད། ག་རེ་ཟེར་ན་ང་ཚོ་བུམ་པ་སྣང་འོང་དུས་སྐབས་ལ་བུམ་པ་དེ་རེད་བ། ཅིག་ཕྱི་རོལ་ངོས་ནས་ཚུར་ཡོད་པ་སྣང་དགོས་པ་རེད། ད་ཕྱི་རོལ་ངོས་ནས་ཚུར། རེད་བ། ཕྱི་རོལ་ངོས་ནས་ཚུར་གྲུབ་པ་ཅིག་སྣང་དགོས་པ་རེད། ཕྱི་རོལ་ངོས་ནས་ཚུར་གྲུབ་པ་ཅིག་སྣང་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནི་བྱས་ཙང་ཁོ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་བ་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་བ་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པ་མེད་བཞིན་དུ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་པ་ཡིན་ཙང་། གྲུབ་མཐའ་དེ་གཉིས་ལུགས་བྱས་ན་བུམ་པ་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་བ་རེད། དེ་འདྲ་ཡིན་ཙང་བུམ་འཛིན་མིག་ཤེས་ལྟ་བུ་དེ་འཁྲུལ་ཤེས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ག་རེ་ཆགས་ཡོད་མ་རེད་ཟེར་ན། ཨ་ནི་རྟོག་པ་དང་བྲལ་ཞིང་། ཨ་ནི་མ་འཁྲུལ་བའི་རིག་པ་ཆགས་ཡོད་མ་རེད། ཡིན་ན་ཡང་བག་ཆགས་རྟེན་འབྱུང་ཆགས་འདུག་ཆགས་ཡོད་པ་ག་རེ་ཟེར་ན། ཁོ་རང་ཕྱི་དོན་ལ་འཁྲུལ་བ་རེད། ཁོ་ཕྱི་དོན་སྣང་བ་ནང་བཞིན་ཡོད་མ་རེད། དེ་ཡིན་ན་ཡང་ཁོ་རང་གི་བུམ་པ་འཛིན་པའི་ཆ་དེ་ལ་མ་འཁྲུལ་བ་རེད། ཁོ་རང་བུམ་པ་རྟོགས་ཡོད། རྟོགས་ཆོག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་ནི་ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་དེ་ལ་འཁྲུལ་གི་ཡོད་རེད་མ་གཏོགས་བུམ་པ་སྣང་བའི་ཆ་དེ་ལ་འཁྲུལ་གི་ཡོད་མ་རེད། དེ་འདྲ་ཡིན་ཙང་བུམ་པ་དེ་ཁྱེད་ཀྱི་འཛིན་སྟངས་ཀྱི་ཡུལ་རེད། འཇུག་ཡུལ་རེད། དེ་ལ་མ་འཁྲུལ་བ་རེད། དེ་འདྲ་ཡིན་ཙང་། དེ་འདྲའི་གི་བུམ་པ་འཛིན་པའི་མིག་ཤེས་ལྟ་བུ་དེ། བག་ཆགས་རྟེན་འབྱུང་རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་ཆགས་ཀྱི་ཡོད་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཆགས་ཀྱི་ཡོད་མ་རེད། བག་ཆགས་རྟེན་འབྱུང་ག་འདྲ་རེད་ཀྱི་ཡོད་རེད་ཟེར་ན། སྔོན་མའི་གི་དེ་ནི་བུམ་པ་འཛིན་པའི་ཤེས་པ་ལ་བརྟེན་ནས་ཁོ་བྱུང་བ་ཡིན་ཙང་། སྔོན་མའི་བུམ་པ་འཛིན་པའི་ཤེས་པས་བཞག་པའི་བག་ཆགས་དེ་བག་ཆགས་རྟེན་འབྱུང་རེད་ཀྱི་ཡོད་རེད། ད་དཔེར་ན་ཚད་ཤིང་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོ་དེ་རིང་ང་ཚོ་གི་རྒྱུད་ལ་བུམ་པ་འཛིན་པའི་དབང་མངོན་སྐྱེ་གི་རེད་བ། དེ་རིང་བུམ་པ་འཛིན་པའི་དབང་མངོན་དེ་ཉེར་ལེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཁ་སང་བུམ་པ་འཛིན་པའི་དབང་མངོན་གྱིས་བཞག་པའི་བག་ཆགས་དེ་ལ་བརྟེན་ནས་དེ་རིང་བུམ་པ་འཛིན་པའི་དབང་མངོན་དེ་སྐྱེ་གི་རེད། དེ་འདྲ་ཡིན་ཙང་ཁ་སང་བུམ་པ་འཛིན་པའི་དབང་མངོན་དེ་གིས་བཞག་པའི་བག་ཆགས་དེ་བག་ཆགས་བརྟན་པོ་རེད། རེད་བ། དེ་ལ་བརྟེན་ནས་བྱུང་བྱུང་ཡིན་ཙང་ཁོ་བག་ཆགས་རྟེན་འབྱུང་ཆགས་ཀྱི་ཡོད། ད་གོ་བ་དེ་འདྲ་སོང་ན་དེ་འདྲ་ལ་འཇུག་གི་རེད། ཚེ་འདི་གི་དབང་མངོན་ལྟ་བུ་དེ་ཡིན་ན། ཚེ་འདི་གི་བུམ་པ་འཛིན་པའི་དབང་མངོན་ལྟ་བུ་དེ་ཡིན་ན། ཨ་ནི་ཁོ་ག་ནས་བྱུང་བ་རེད་ཟེར་ན། ཉེར་ལེན་ཚེ་སྔ་མའི་གི་དེ་ནི། ཚེ་རབས་སྔ་མའི་གི་བུམ་པ་འཛིན་པའི་དབང་པོའི་ཤེས་པས་བཞག་པའི་བག་ཆགས་དེ་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་ཡིན་དུས་སྐབས་ལ་ཚེ་འདི་གི་དེ་ནི་བུམ་པ་འཛིན་པའི་དབང་མངོན་ལྟ་བུ་དེ་བག་ཆགས་རྟེན་འབྱུང་རེད་གོ་རེད། འོ་ད་དེ་འདྲའི་བསམ་བློ་བཏང་ན་ཨ་ནི་གོ་བ་ལེན་ཐུབ་ཀྱི་འདུག་ཨ། ད་གིན་དཔེར་ན། བུམ་འཛིན་དབང་མངོན་དང་། ཀ་འཛིན་དབང་མངོན་ལ་སོགས་པ་དེ་འཁྲུལ་ས་དེ་ག་བ་ལ་འཁྲུལ་གྱི་ཡོད་རེད་ཟེར་ན། འཁྲུལ་ས་གཅིག་ངོས་འཛིན་བྱེད་དགོས་ར། མཛུབ་གུ་བཙུགས་དགོས་ར། དེ་ག་བ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་གྱི་རེད་ཟེར་དགོས་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་གྱི་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་བུམ་འཛིན་དབང་མངོན་གྱི་སྣང་ཡུལ་དང་གཟུང་ཡུལ་ཆགས་བསྡད་ཡོད་རེད་མ་གཏོགས་འཇུག་ཡུལ་ཆགས་ཡོད་མ་རེད། འཇུག་ཡུལ་ལ་མ་འཁྲུལ་བ་རེད། ང་ད་དེ་ཞུས་ན། ཚུལ་ལ་ནི་ཡག་མི་འགྲོ་གི་བཀྲ་ཤིས་དོན་གྲུབ། ད་ལྟ་ང་ཚོ་ཕྱི་དོན་དེ་ཚུལ་ནི་ཁོ་གི་སྣང་ཡུལ་རེད། དེ་ལ་འཁྲུལ་བ་ཡིན་ཙང་སྣང་ཡུལ་ལ་འཁྲུལ་ཟེར་ཆོག་གི་རེད། དེ་འཇུག་ཡུལ་མ་རེད་ཟེར། ཚུལ་ལ་ནི་ཡག་མི་འགྲོ། ཡ་ད་དེ་ནས་བཤད། ད་འོ་ན་ད་སྐད་ཆ་གཅིག་ལས་འོང་། འོ་ན་དེ་འདྲ་ཡིན་ན་ད་ལྟ་རྣམ་གཞག་ད་ལྟ་སྐད་ཆ་བཤད་བཞག་ན་དེ་གི་དེ། དེ་ནི་དབུ་མ་ཐལ་འགྱུར་བས་ད་ག་རང་ཁས་ལེན་གི་རེད་བ། དབུ་མ་ཐལ་འགྱུར་བས་ད་ག་རང་ཁས་ལེན་གི་རེད་བ། ག་རེ་བྱས་ནས་དེ་ནི་ཐལ་འགྱུར་བའི་ལུགས་བཞག་བྱས་ན་བག་ཆགས་རྟེན་འབྱུང་གི་རིགས་པ་དེ། ཨ་ནི་བག་ཆགས་རྟེན་འབྱུང་གི་རིགས་པ་མཚན་ཉིད་ལ་གནས་མི་དགོས་པ་ག་རེ་བྱས་པ་རེད། དེ་ཨ་ནི་ཐལ་འགྱུར་བའི་གི་བག་ཆགས་རྟེན་འབྱུང་ད་གིན་འགྲེལ་བཤད་དེ་ད་ག་རང་ཡོང་གི་རེད་བ་ཟེར་ནས་དྲི་བ་ཅིག་སླེབས་པ་ཡིན་ན། དོགས་པ་ཐམས་ཅད་ཅིག་སླེབས་དགོས་པ་རེད་ད། ད་དེ་ཟེར་ཡོང་དུས་སྐབས་ལ་ད་དེ་ནང་ལ་བག་ཆགས་རྟེན་འབྱུང་ཟེར་ཡ་དེ་ལ་དཔེར་ན་རེད་བ། དབང་མངོན་དང་ཡིད་མངོན་དེ་ཚོ་ལ་རེད་ད། རྒན་བཀྲ་ཤིས་དོན་གྲུབ། དབང་མངོན་དང་ཡིད་མངོན་ཟེར་ཡ་དེ་ལ་ད་དུང་བག་ཆགས་རྟེན་འབྱུང་གི་གོ་བ་གཞན་པ་ཅིག་ཡོད་རེད། ད་བག་ཆགས་རྟེན་འབྱུང་གི་གོ་བ་གཞན་པ་དེ་ག་རེ་ཡོད་རེད་ཟེར་ན། བག་ཆགས་རྟེན་འབྱུང་གི་གོ་བ་གཞན་པ་ཅིག་དེ་ནང་འཛུལ་བསྡད་ཡོད་རེད། དེ་ངས་ད་ལྟ་ཅིག་ལ་འགྲེལ་རྒྱག་དགོས་རེད་ད། གང་ཅི་ཅི་རེད་ཟེར་ན། དཔེར་ན་ཆ་བཞག་ན་ད་ང་ཚོ་དཔེ་གཅིག་ལ་བཞག་གི་ཡོད་ད། དཔེར་ན་ང་ཚོ་ཚེ་འདི་ཡོད་རེད་བ། ཚེ་འདི། ད་ཚེ་འདི་གི་དེ་ནི་ཚེ་འདི་ལ་བུམ་འཛིན་མིག་ཤེས་སྐྱེ། དེ་ནི་བུམ་འཛིན་མིག་ཤེས་ཀྱི་ཤི་འགྲོ་དུས་སྐབས་ལ་བུམ་འཛིན་མིག་ཤེས་དེ་བག་ཆགས་ངོ་གནས་ཀྱི་རེད་བ། བུམ་འཛིན་མིག་ཤེས་དེ་མར་བག་ཆགས་ངོ་ལ་གནས་འོང་དུས་སྐབས་ལ། དེ་ནི་ང་ཚོ་ད་སྐྱེ་བ་ཕྱི་མ་ལ་རེད་ད། ད་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་པ་ཡིན་ན། སྐྱེ་བ་ཕྱི་མ་ལ་དེ་ནི་ང་ཚོ་གང་ཟག་དེ་ཡང་སྐྱེ་བ་ལེན་ནས། ཨ་ནི་སྐྱེ་བ་ལེན་ནས་དེ་ནི་དེའི་རྗེས་ལ་བུམ་འཛིན་མིག་ཤེས་ཐོག་མ་སྐྱེ་འོང་དུས། ཚེ་འདི་གིས་བཞག་པའི་བུམ་འཛིན་མིག་ཤེས་ཀྱི་བག་ཆགས་དེ། ཚེ་འདི་གིས་བཞག་པའི་བུམ་འཛིན་མིག་ཤེས་ཀྱི་བག་ཆགས་དེ། ཨ་ནི་ག་རེ་ཟེར་བ་རེད། ཚེ་ཕྱི་མའི་བུམ་འཛིན་མིག་ཤེས་ངོ་བོ་ལ་ཡང་འགྲོ་གི་ཡོད་རེད། ཚེ་ཕྱི་མའི་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱས་པའི་བུམ་པའི་ངོ་བོ་ལ་ཡང་འགྲོ་གི་ཡོད་རེད། དེ་བྱས་ཏེ་དབང་མངོན་ཡིད་མངོན་ལ་བསམ་བློ་བཏང་འོང་དུས་བག་ཆགས་རྟེན་འབྱུང་ཟེར་ཡག་གི་གོ་བ་དེ། བག་ཆགས་རྟེན་འབྱུང་ཟེར་བརྗོད་རྒྱུ་བ་དེ་ཡིད་བྱེད་ཀྱི་ཤེས་པ་གཅིག་པོ་མ་རེད། ཡིད་དང་ཡིད་བྱེད་གཉིས་ཀ་བག་ཆགས་དེའི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བ་ལ་གོ་དགོས་རེད། ངས་ད་གིན་ཞུས་པ་ཡིན་པ། དཔེར་ན་ཚེ་འདི་གི་བུམ་འཛིན་མིག་ཤེས་ཀྱི་བག་ཆགས་བཞག་ཚེ་ཕྱི་མ་ལ་བུམ་འཛིན་མིག་ཤེས་སྐྱེ་འོང་དུས་སྐབས་ལ། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་སྐྱེས་མ་ཐག་ཏུ། ཚེ་སྔ་མའི་བུམ་འཛིན་མིག་ཤེས་ཀྱིས་བཞག་པའི་བག་ཆགས་དེ་བུམ་འཛིན་མིག་ཤེས་ཕྱི་མ་དེ་གི་ཉེར་ལེན་བྱེད་པ་དུ་བཤད་མི་དགོས་པ་བྱས། དེ་དོན་དག་ཚང་མས་བྱེད་ཟེར་དགོས་རེད་བ། ཡིན་ན་ཡང་སེམས་ཙམ་པ་དང་རྣལ་འབྱོར་ཤེས་པའི་དབུ་མ་རང་རྒྱུད་པ་ལ་ད་དུང་ཅིག་ག་རེ་ཡོད་རེད་ཟེར་ན། དེ་ཤེས་པའི་ངེས་ཤེས་ཀྱི་བག་ཆགས་ཁོ་རང་། ཨ་ནི་ཚེ་ཕྱི་མའི་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱས་པའི་བུམ་པའི་ངོ་བོ་ཡང་འགྲོ་གི་རེད། དེ་འདྲ་ཡིན་ཙང་། བྱས་ཙང་ང་ཚོ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ལ་བརྟེན་ནས་བྱུང་བ་རེད། སེམས་ཀྱི་བདག་ཉིད་ཙམ། གཟུགས་ཅན་གྱི་ཆོས་དེ་གའི་དེ་ཤེས་པའི་གི་དེ་ནི་ཉེར་ལེན་བྱེད་པ་ལ། ཤེས་པ་དང་དེའི་བག་ཆགས་ཀྱི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་གི་ཡོད་རེད། ད་དེའི་བག་ཆགས་རྟེན་འབྱུང་གི་གོ་བ་དམིགས་བསལ་དེ་རེད། དེའི་བག་ཆགས་རྟེན་འབྱུང་གི་གོ་བ་དེ། ངེས་པར་དུ་བག་ཆགས་རྟེན་འབྱུང་ཟེར་ཡ་དེ་ནི་གོ་བ་དེ་ཚང་དགོས་རེད། དེའི་གོ་བ་དེ་དབང་མངོན་ཡིད་མངོན་ལ་དེ་ཚང་དགོས་ཡོད་རེད། དེའི་གོ་བ་དེ་ཨ་ནི་སེམས་ཙམ་པ་དང་རྣལ་འབྱོར་ཤེས་པ་མ་གཏོགས་གཞན་པ་ལ་ཡོད་མ་རེད་ཟེར་གོ་བ་དེ་རྒྱག་ཐུབ་ངེས། ད་དེ་གཞི་ཤེས་ཀྱི་དེ་སྐྱེས་པ་ཙམ་མ་རེད། ད་གཞི་ཤེས་དེ་ཉེར་འབྲས་རེད་ཟེར། ཉེར་ལེན་གྱི་འབྲས་བུ། ད་དེ་གསལ་པོ་ཆགས་མ་ནི་ངས་ད་ལྟ་ཡོངས་འཇུག་བྱེད་ཀྱི་ཡིན། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་ད་རེས་ཉིན་མོ། ཨ་ནི་བུམ་འཛིན་མིག་ཤེས་དང་པོ་སྐྱེ་གི་རེད་བ། བུམ་འཛིན་མིག་ཤེས་དང་པོ་སྐྱེ་དུས་སྐབས་ལ། ད་རེས་ཉིན་མོ་སྐྱེ་ཡག་གི་བུམ་འཛིན་མིག་ཤེས་དང་། བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱས་པའི་བུམ་པ་གཉིས་པོ་དེ་གི་ཉེར་ལེན་ག་རེ་ཆགས་བསྡད་རེད་ཟེར་ན། ཁ་སང་བུམ་འཛིན་མིག་ཤེས་བཞག་པའི་བག་ཆགས་དེ་རེད། ཁ་སང་བུམ་འཛིན་མིག་ཤེས་བཞག་པའི་བག་ཆགས་དེ་གི་ཉེར་ལེན་བྱེད་པ་ལ་བརྟེན་ནས། ད་རེས་ཀྱི་བུམ་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་ཡུལ་དུ་བྱས་པའི་བུམ་པ་དེ་བྱུང་བ་རེད། དེ་ནས་ད་དེ་སྐད་ཆ་དེ་འདྲའི་གི་འགྲེལ་བཤད་དེ། དེ་འདྲའི་གི་བག་ཆགས་རྟེན་འབྱུང་ཡིན་སྟངས་ཀྱི་འགྲེལ་བཤད་བྱས་པ་རེད་བ། དེའི་འགྲེལ་བཤད་དེ་ད་སེམས་ཙམ་པ་དང་། རྣལ་འབྱོར་ཤེས་པའི་དབུ་མ་རང་རྒྱུད་པ་ཕྱི་དོན་མི་བྱེད་པའི་གི་གྲུབ་མཐའ་དེ་ཚོ་གི་མ་གཏོགས། གྲུབ་མཐའ་དེ་གཉིས་ཀྱི་མ་གཏོགས་འགྲེལ་བཤད་དེ་སུ་གཅིག་རྒྱག་གི་མ་རེད། དེ་གཉིས་ཀྱི་ཐུན་མོང་མ་ཡིན་པའི་འགྲེལ་བཤད་ཆགས་བསྡད་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ད་ག་རེ་ཟེར་རེད། དེ་འདྲའི་གི་འགྲེལ་བཤད་ཀྱི་ཐོག་ནས་སྐད་ཆ་བཤད་འོང་དུས། ད་བུམ་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱས་པའི་བུམ་པ་ཁོ་རང་གཉིས་ངོ་བོ་གཅིག་རེད། ངོ་བོ་གཅིག་ཆགས་བསྡད་ཡོད་རེད། བུམ་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱས་པའི་བུམ་པ་གཉིས་པོ་དེ་རྒྱང་ཆད་ཡོད་མ་རེད། ངོ་བོ་གཅིག་རེད། དཔེ་འདྲ་བོ་ཁོ་ཚོ་དཔེ་ཁ་ཤས་ནང་ལ་ག་འདྲ་བཞག་ཡོད་རེད་ཟེར་ན། དེ་ནི་ཆར་པ་དང་ཆུ་ནང་བཞིན། ཆུ་དེ་ག་རེ་རེད་ཟེར་ན། ང་ཚོ་དེ་རེད་བ། ཤེས་པ་དང་དཔེ་སྦྱར། ཆར་པ་དེ་མཁྲེགས་པོ་རེད་བ། ཆུ་དེ་ཕར་མཁྲེགས་པོ་ཆགས་འགྲོ་དུས་ཆར་པ་རེད་འགྲོ་རེད་བ། དེ་ཆར་པ་དེ་ག་རེ་དང་དཔེ་སྦྱར་དགོས་ཟེར། གཟུགས་ཅན་དང་དཔེ་སྦྱར། གཟུགས་ཅན་མཁྲེགས་པོ་དེ་གའི་དེ་ཆར་པ་ནང་བཞིན་རེད། ཁོ་རང་དོན་དག་དེ་ངོ་བོ་དེ་ཆུ་ཡི་རང་བཞིན་རེད། ཆུ་དང་ངོ་བོ་དབྱེར་མེད་བྱས་ནས་ཡོད་རེད། ཡིན་ནའི་གནས་སྐབས་ཁོ་ག་རེ་ཟེར་དགོས་རེད། ཅིག་ཆར་པ་གི་ངོ་བོ་ལ་གནས་འོང་དུས་སྐབས་ལ་མཁྲེགས་པོ་འདྲ་པོ་ཅིག་གནས་རེད་མ་གཏོགས། དོན་དག་ཁོ་རང་ཆུ། དོན་ལ་ཁོ་རང་གི་རང་བཞིན་དེ་ཆུ་རེད་དེ་ཡོད་རེད་བ། དེ་ཡིན་དུས་ཆུ་དེ། ཆར་པ། ཆུ་དེ་ག་རེ་ཟེར་དགོས་རེད། ཤེས་པ་དང་དཔེ་སྦྱར། ཨ་ནི་ཆར་པ་ཅིག་ཡོད་ར། དགུན་དུས་ཆར་པ་ཆགས་ནས་ཆར་པ་མཁྲེགས་པོ་ཆགས་འགྲོ་ཡ་དེ། ཨ་ནི་གཟུགས་ཅན་དེ་དཔེ་སྦྱར་དགོས་རེད། དེ་འདྲ་ཡིན་ཙང་ཆར་པ་དང་ཆུ་གཉིས་ངོ་བོ་དབྱེར་མེད་རེད། ཆར་པ་ཁོ་རང་ཆུ་ཡི་རང་བཞིན་རེད། དེ་འདྲ་ཡིན་ཙང་ནི་གཟུགས་ཅན་གྱི་ཆོས་དེ་གའི་དེ་ཤེས་པའི་བདག་ཉིད་རེད། ཤེས་པའི་རང་བཞིན་རེད། ཤེས་པ་ཁོ་རང་གནས་སྐབས་འགྱུར་བ་ཅིག་འགྲོ་འོང་དུས་སྐབས་ལ་གཟུགས་ཅན་ཟེར་ཡ་ཅིག་གི་ཁོ་མཁྲེགས་པོ་ཡིན་ངེས་ཅིག་གི་རི་ར་བ་ཁོང་ཆུ་དེ་འདྲའི་ཆགས་སོང་བ་ར་མ་གཏོགས་དོན་ལ་ཤེས་པའི་རང་བཞིན་རེད། ཨོ་དེ་འགྲེལ་བཤད་དེ་ད་ག་སོ་སེམས་ཙམ་པ་དང་རྣལ་འབྱོར་ཤེས་པའི་མ་ལོ་རྒྱུས་པའི་རྒྱག་གི་ཡོད་རེད། སེམས་ཙམ་པའི་གི་ད་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་དེའི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་འགྲེལ་བཤད་ག་འདྲས་རྒྱག་གི་རེད་ཟེར་ན། དཔེར་ན་ང་ཚོ་རྨི་ལམ་ནང་བཞིན་འགྲེལ་རྒྱག་གི་རེད་ཁོང་ཚོ་གིས། དཔེར་ན་ང་ཚོ་རྨི་ལམ་བཏང་གི་རེད་བ། རྨི་ལམ་གཏོང་དུས་ཙ་ནས་རྨི་ལམ་ནང་ལ་དཔེར་ན་གདོན་འདྲེ་འདྲ་བོ་ཅིག་གིས་རྨི་ལམ་ཞིག་བཏང་པ་ཡིན་ན། དགེ་བཀྲ་ཤིས་དོན་གྲུབ། རྨི་ལམ་ནང་ལ་གདོན་འདྲེ་འདྲ་བོ་ཅིག་རྨི་ལམ་བཏང་པ་ཡིན་ན། ད་རྨི་ལམ་ནང་ལ་བཏང་བཞག་འཇུག་གི་གདོན་འདྲེ་དངོས་གནས་ཅིག་ད་ཡོད་མ་རེད་བ། ཁོ་འཁྲུལ་པའི་སྟོབས་ཀྱིས་སྣང་བ་ཅིག་སླེབས་པ་རེད། ཡིན་ན་ཡང་། དེ་གདོན་འདྲེ་འདྲ་བའི་སྣང་བ་ཅིག་ཡོད་རེད། དེ་ཡོད་རེད། དེ་སྣང་བ་དེ་ཡོད་རེད། དེ་གདོན་འདྲེ་མ་རེད་མ་གཏོགས་ཅིག་དེ་སྣང་བ་དེ་ཡོད་རེད། རྨི་ལམ་ནང་ལ་རྨི་ལམ་གྱི་ཡུལ་དུ་བྱས་པའི་དེ་སྣང་བ་དེ་ཡོད་རེད། ཕ་གི་སྣང་བ་ཤར་བསྡད་ཡ་དེ་ཡོད་རེད། སྣང་བ་ཤར་བསྡད་ཡ་དེ་ཡོད་རེད། དེ་གདོན་འདྲེ་མ་རེད་མ་གཏོགས་དེ་སྤྱིར་བཏང་དངོས་གནས་རེད། ཡོད་རེད། དེ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་། དེ་སྣང་བ་དེ་རྨི་ལམ་གཏོང་མཁན་གྱི་གང་ཟག་ཁོ་རང་གིས་གང་ཅི་བསམ་བློ་བཏང་གི་འདུག་ཕ་གི་ཕངས་འདུག་དྲན་གི་འདུག་སོ་སོ་ལ་སྣང་བ་འཆར་བསྡད་ཡ་གི་གདོན་འདྲེ་འདྲ་བོ་རྨི་ལམ་ནང་ལ་ཡོད་བསྡད་མཁན་དེ་ཕ་གི་ཐག་རིང་པོ་ཅིག་ལ་ཕངས་འདུག་དྲན་གི་འདུག་ཕར་ཕངས་འདུག་དྲན་གི་འདུག་མ་གཏོགས་སོ་སོའི་གི་དེ་ནི། ཤེས་པའི་ངོས་ལ་ཚུད་འདུག་དྲན་གི་མི་འདུག་ཕངས་འདུག་དྲན་གི་འདུག་ཕ་གི་གདོན་འདྲེ་ཞིག་འདུག་དྲན་གི་འདུག་སྣང་བ་འདི་ཕ་གི་ཕར་འཆར་གི་འདུག་དྲན་གི་འདུག་ཡིན་ན་ཡང་དོན་དངོས་པོའི་གནས་ཚད་ལ་ཕར་ཡོད་མ་རེད་བ། སྣང་བ་དེ་སོ་སོའི་གི་སེམས་ཉིད་ལ་འཆར་བསྡད་ཡ་གི། སེམས་ངོ་ལ་ཕར་སྐྲག་བསྡད་ཡ་གི། སེམས་ཀྱི་ངོ་ལ་ཕར་སྐྲག་བསྡད་པའི་སྣང་བ་ཅིག་རེད། ཡིན་ན་ཡང་དེ་འཁྲུལ་པའི་སྟོབས་ཀྱིས་ཐག་རིང་པོ་ཡོད་པ་འདྲ་བོ་ཅིག་འཆར་བ་རེད་བ། དེ་དཔེ་རེད། ཤེས་ལྡན་མེད་པའི་དཔེ་དེ་རེད། ད་དེ་ནང་བཞིན་ང་ཚོ་ཡང་གཉིད་སད་ཚར་བའི་གནས་སྐབས་ང་ཚོ་མཐོང་གི་འདུག་ཨ། དེ་རི་ར་བ་ཁོང་ཆུ། རེད་བ། ཅིག་སོ་སོ་གི་དེ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བའི་ཆོས། དེ་གི་དེ་ང་ཚོ་ཏོག་ཙམ་དེ་ག་ལ་ཨོ་ཕ་གི་ཕངས་འདུག་དྲན་གི་འདུག་ཕ་གི་ཕངས། ཡིན་ན་ཡང་དེ་འཁྲུལ་བ་རེད་ཟེར་གོ། དོན་ལ་ག་རེ་ཟེར་ན་སོ་སོའི་གི་སེམས་ངོ་ལ་སྐྲག་བསྡད་པའི། སེམས་ངོ་ལ་འཆར་བསྡད་པའི་སྣང་བ་ཚོ་རེད། ཡིན་ན་ཡང་བློ་འཁྲུལ་པའི་སྟོབས་ཀྱིས་དེ་ང་རང་ཚོ་ཕ་གི་ཕར་ཡོད་པ་འདྲ་བོ་ཅིག་སྣང་བ་ཅིག་འཁོར་བ་རེད། དེ་འདྲ་ཡིན་དུས་ག་ལ། དེ་ད་གིན་ཞུས་པ་ནང་བཞིན་ཤེས་ལྡན་ཡོད་མ་རེད་ཟེར་ཡ་དེ། དབའ་ཡི་ཅི་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་གོ་བ་དེ་དེ་རེད། དེ་ག་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཁ་སང་སྔོན་མ་ནས་ཞུས་བསྡད་ཡ་གི་ནང་ཆོས་བཟོ་ཆོས་ཐེ་ཤེས་ཡིན་ཟེར་ཡ་དེ། ཇི་ལྟར་གོ་བ་དེ་ལེན་འོང་དུས་ཏག་ཏག་འདུག་བ། ག་རེ་ཟེར་ན། དེ་འདྲའི་གི། རི་ར་བ་ཁོང་ཆུ་དང་། ཅིག་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དེ་གི་དེ་ཕར་མེད་ན། སེམས་ཀྱི་ཉིད་ལ་ཚུར་སྐྲག་བསྡད་རྒྱུ་ཅིག་ཡིན་ན། ཨ་ནི་སེམས་དང་ངོ་བོ་ཐ་དད་རེད་དགོས་ཡ་མི་འདུག་བ། སེམས་དང་ངོ་བོ་དབྱེར་མེད་རེད་འདུག་བ། ཨོ་ད་དེ་འདྲའི་ཅིག་བསམ་བློ་བཏང་གི་ཡོད་དུས་སྐབས་ལ་ཤེས་ལྡན་མེད་ཟེར་ཡ་གི་དཔེ་དེ་སེམས་ཙམ་པ་ཁོ་རང་ཚོ་གི་དཔེ་དེ་བཞག་ཡོད་རེད། ད་དེ་ཡག་པོ་ཅིག་ཞུ་ཅིག་གི་འདྲ་ཞིག་ངས་དེ་ཞུས་ན། དེ་གདོན་འདྲེ་དངོས་གནས་མ་རེད། ད་དང་པོ་དེ་མ་ལབ་ན་ཁོ་ཚོ་ནོར་འགྲོ་གི་རེད་ཡ། དེ་གདོན་འདྲེ་དངོས་གནས་མ་རེད་དེ། དེ་གདོན་འདྲེ་འདྲ་བའི་སྣང་བ་དེ་དངོས་གནས་ལ་ཡོད་རེད། དེ་ཆོས་རེད་ཟེར། སྣང་བ་དེ་ཆོས་རེད་ཟེར། ཡིན་ན་ཡང་དེ་གདོན་འདྲེ་མ་རེད་ཟེར། ད་སྣང་བ་ད་དེ་དང་པོ་གཏན་འབེབས་བྱས། ད་འོ་ན་སྣང་བ་དེ་ག་ག་ཡོད་རེད་ཟེར་དུས་ང་ཚོ། རྨི་ལམ་བཏང་མཁན་དེ་གི་སྣང་བ་དེ་ཕ་གི་ཕར་འདུག་བྱེད་ཀྱི་འདུག་ཏོག་ཙམ་ཕར་ཐག་རིང་པོ་ཅིག་ཕ་གི་སྣང་བ་དེ་ཕ་གི་འདུག་བྱེད་ཀྱི་འདུག་ཡིན་ནའི་དངོས་གནས་བྱས་ན་སྣང་བ་དེ་ཕ་གི་ཡོད་མ་རེད། སོ་སོའི་སེམས་ངོ་ལ་ཡོད་རེད། དེ་ཡང་གཉིད་སད་དེ་ཧ་གོ་གི་འདུག་ད་དེའི་འགྲེལ་བཤད་བྱེད་རོགས། དེའི་འགྲེལ་བཤད་དེའི་ཐོག་ནས་བག་ཆགས་བརྟན་འགྱུར་ཟེར་ཡ་དེ་གོ་བ་དེ་དེ་རེད་ད། བག་ཆགས་བརྟན་པོ་ལ་བརྟེན་ནས་བྱུང་བ་དེ་གཉིས་བྱུང་དགོས་རེད། ཉེར་ལེན་བྱེད་པ་ལ་དེ་གཉིས་བྱུང་དགོས་རེད། ཡུལ་དང་ཡུལ་ཅན་གཉིས་ཀ་བྱུང་དགོས་དེ་ག་ལ་ད་དེ་ཐལ་འགྱུར་ཁས་ལེན་གི་མ་རེད། ཐལ་འགྱུར་བའི་ཤེས་ལྡན་ཁས་ལེན་དགོས་རེད་བ། འོ་ད་དེའི་བག་ཆགས་བརྟན་འགྱུར་གྱི་གོ་བ་དེ་ཐལ་འགྱུར་བའི་སྐད་ཆ་མེད་དུས་ག་ལ་ཨ་ནི་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དགོས་ཡ་དེ་རེད། ཐལ་འགྱུར་བ་དཔེ་དེ་དགོས་ཡ་དེ་རེད། ཐལ་འགྱུར་བའི་ཤེས་ལྡན་བྱེད་དགོས་རེད། ད་ད་འདི་སྐད་ཆ་དེ་གས་དེ་ཨ་ནི་རྗེས་མ་རེད་བ། ང་ཚོ་སེམས་ཙམ་པའི་ལྟ་གྲུབ་སྦྱང་དུས་སྐབས་ལ་དེ་ནི་ཞིབ་ཅིང་ཕྲ་བ་ཤེས་ཀྱི་རེད། ད་ད་ང་ཚོ་དེ་འདྲའི་ཅིག་མ་གཏོགས་ཅིག་གིས་ད་ག་སོ་ཞུ་ཐུབ་ཡ་གང་ཡང་མི་འདུག་བསམ། ཡང་ད་ངས་དེའི་འོག་གི་དངོས་སུ་རྟགས་ལུང་དེ་མར་ཀློག་བཞག་གི་ད། ད་དངོས་སུ་ཡང་དག་ད་འགྲོ་ཚར་བ། དངོས་སུ་ཡང་དག་པ་དེ་བཤད་ཚར་བ། ད་དངོས་སུ་རྟགས་སྣང་ཟེར་དུས་སྐབས་ལ་ད། དངོས་སུ་རྟགས་སྣང་ངོ་བཞག་ཅིག་རེད། དངོས་སུ་རྟགས་སྣང་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ད་དངོས་སུ་དངོས་གནས་མ་ཡིན་གྱི། དེ་འདྲ་ཅིག་བདུན་ཡོད་རེད། ད་ཚང་མས་དཔེ་ཆ་གཟིགས་ཡ། ཞར་བྱུང་དངོས་སུ་རྟགས་སྣང་ངོ་བཞག་བཤད་པ་ལ། དེ་ནས་འཁྲུལ་དང་ཀུན་རྫོབ་ཤེས་པ་དང་རྗེས་དཔག་རྗེས་སུ་དཔག་ལས་བྱུང་། བྱེད་དང་དངོས་འབྲས་ཅེས་བྱ་བ་དངོས་སུ་རྟགས་སྣང་རབ་རིབ་ཅན་ཟེར་དུས་སྐབས་ལ་ད་དེ་ནང་དངོས་སུ་རྟགས་སྣང་བདུན་ཡོད་རེད། ད་དངོས་སུ་ཡང་དག་བཤད་པའི་ཞོར་ལ། དེ་ནས་དངོས་སུ་རྟགས་སྣང་ཟེར་དུས་སྐབས་ལ་དངོས་སུ་དངོས་གནས་མ་ཡིན་མཁན་ཅིག་གི་བདུན་བཤད་དགོས་པ་རེད། འདིའི་ཚིགས་བཅད་ཞིག་འདུག་བ། འདིའི་ཚིགས་བཅད་དེ་ནི་སློབ་དཔོན་ཕྱོགས་གླང་གི་དེ་ནི་ཚད་མ་ཀུན་བཏུས་ཀྱི་ཚིག་རེད། ད་དེ་ནང་ནས་དང་པོ་འཁྲུལ་བའི་ཤེས་པ། ད་བདུན་ཡོད་རེད་ཟེར། བདུན་གྱི་ནང་ནས་ནི་དང་པོ་དྲུག་དེ་རྟོག་པ་རེད། ཐ་མ་དེ་ནི་ག་རེ་ཟེར་དགོས་རེད་ད། དང་པོ་དྲུག་དེ་ནི་རྟོག་པ་འཁྲུལ་ཤེས་རེད། ཨ་ནི་ཐ་མ་དེ་དེ་ནི་རྟོག་མེད་ལོག་ཤེས་ཆགས་བསྡད་ཡོད་རེད་ཟེར། བདུན་པ་དེ། ད་རེ་རེ་རེ་འགྲེལ་བཤད་རྒྱག་ན། འཁྲུལ་བའི་ཤེས་པ་ཟེར་ཡ་ཞིག་འདུག་བ། དེ་དང་པོ་དེ་རེད། ད་འཁྲུལ་བའི་ཤེས་པ་ཟེར་ཡ་དེ་ལས་སླ་པོ་རེད། སྒྲ་རྟག་འཛིན་རྟོག་པ་འདྲ་པོ་དེ་ཚོ་རེད། ད་སྒྲ་རྟག་འཛིན་རྟོག་པ་ཟེར་ཡ་འདྲ་པོ་དང་། རི་བོང་རྭ་འཛིན་པའི་རྟོག་པ་དང་། དེ་ནས་ག་རེ་དངོས་པོ་འཛིན་པའི་རྟོག་པ་ལ་སོགས་པ་དེ་འདྲའི་གི་རྟོག་པ་ལོག་ཤེས་དེ་དེ་གི་དེ་ལ་ཨ་ནི་ག་རེ་ཡོད་རེད་པས་ཟེར་ན། ཨ་ནི་འཁྲུལ་བའི་ཤེས་པ་ཟེར་ཡ་དེ་ནི་འཁྲུལ་ཟེར་ཡ་འཁྲུལ་ས་དེ་གཙོ་བོ་དེ་འཇུག་ཡུལ་ལ་འཁྲུལ་བར་གོ་དགོས་རེད། དེ་དང་པོ་དེ་དང་པོ་གཅིག་རེད་དེ། གཉིས་པ་དེ་ཀུན་རྫོབ་ཤེས་པ། ཀུན་རྫོབ་ཤེས་པ་ཟེར་ཡ་དེ་ག་རེ་བཞག་དགོས་རེད་ཟེར་ན་དགེ་རྩ་ཟེར་འགྲོ། ཀུན་རྫོབ་ཤེས་པ་ཟེར་ཡ་ཞིག་འདུག་བ། ཀུན་རྫོབ་ཤེས་པ་ཟེར་ཡ་དེ་འདི་བུམ་པ་འོ་སྙམ་པའི་རྟོག་པ། འདི་ཀ་བ་འོ་སྙམ་པའི་རྟོག་པ། རེད་བ། འདི་ནི་ཅིག་ཕ་འོ་སྙམ་པའི་རྟོག་པ། འདི་མ་འོ་སྙམ་པའི་རྟོག་པ་བྱེད་རེད་བ། དེ་འདྲའི་གི་ཐ་སྙད་འདོགས་པའི་རྟོག་པ་དེ་གི་དེ་ལ་ཀུན་རྫོབ་ཀྱི་ཤེས་པ་ཟེར་གོ་རེད། ཡིན་ན་ཡང་ད་དེ་རྟགས་ལ་བལྟས་ཀྱི་མ་རེད། རྗེས་དཔག་མ་རེད། རྟོག་པ་རེད་མ་གཏོགས་རྗེས་དཔག་མ་རེད། ད་རྗེས་དཔག་ཟེར་ཡ་ཞིག་འདུག་བ། ད་འདི་རྗེས་དཔག་ཟེར་ཡ་དེ་དེ་རེད་ད། ད་རྗེས་དཔག་ཟེར་ཡ་དེ་དཔེར་ན་ཆ་བཞག་ན། ད་ང་ཚོ་དཔེ་འདྲ་བོ་གཅིག་སྦྱར་ན་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་བོ་གཅིག་ཡིན་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་བསྒྲུབ་བྱ་རྟོགས་པའི་རྗེས་དཔག་རེད་བ། ད་བསྒྲུབ་བྱ་རྟོགས་པའི་རྗེས་དཔག་མ་བྱས་པའི་གོང་ལ། ཨ་ནི་ཚིག་གསལ་རྟོགས་པའི་རྗེས་དཔག་ཅིག་ཡོད་ཨ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ན། སྒྲ་བྱས་པ་རྟོགས་པའི་རྗེས་དཔག་དང་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་རྗེས་དཔག་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་རྗེས་དཔག་ཅིག་ཡོད་རེད། སྔོན་ལ་ཚིག་གསལ་རྟོགས་པའི་རྗེས་དཔག་དེ་བྱས། ཨ་ནི་དེ་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་བསྒྲུབ་བྱ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་བྱེད་དགོས་རེད་བ། དེའི་སྔོན་ལ་ཡོད་དེ་ངེས་ཀྱི་ཚིག་གསལ་རྟོགས་པའི་རྗེས་དཔག་དེ་ལ་རྗེས་དཔག་ཟེར་དགོས་རེད། ཨ་ནི་རྗེས་སུ་དཔག་པ་ལས་བྱུང་བ་ཟེར་ཡ་གི་བཞི་པ་དེ་ཨ་ནི་བསྒྲུབ་བྱ་དངོས་གནས་རྟོགས་པའི་རྗེས་དཔག་དེ་རེད། མ་གཞི་གཉིས་ཀ་རྗེས་དཔག་རེད། ཡིན་ན་ཡང་གཅིག་ལ་རྗེས་དཔག་གཅིག་ལ་རྗེས་སུ་དཔག་པ་ལས་བྱུང་བ་ཟེར་ཡ་དེ། ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་གི་རྒྱུ་བྱས་པའི་ཚིག་གསལ་རྟོགས་པའི་རྗེས་དཔག་དེ་ལ་རྗེས་དཔག་བྱས། ཚིག་གསལ་རྟོགས་པའི་རྗེས་དཔག་དེ་ལ་བརྟེན་ནས་བསྒྲུབ་བྱ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་སྐྱེ་དགོས་དུས་ག་ལ་དེ་ལ་རྗེས་སུ་དཔག་པ་ལས་བྱུང་བའི་ཤེས་པ་ཟེར། མ་གཞི་གཉིས་ཀ་རྗེས་དཔག་རེད། ཁོ་གཉིས་ཀ་སྤྱིར་བཏང་རྗེས་དཔག་རེད། ཡིན་ན་ཡང་གཅིག་ལ་རྗེས་དཔག་དང་གཅིག་སུ་རྗེས་སུ་དཔག་པ་ལས་བྱུང་བ་ཟེར་དགོས་ཡ་དེ། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཚིག་གསལ་རྟོགས་པའི་རྗེས་དཔག་ལ་བརྟེན་ནས་བྱུང་བ་ཡིན་ཙང་མིང་དེ་འདྲ་བཏགས་པ་རེད་མ་གཏོགས་མ་གཞི་གཉིས་ཀ་རྗེས་དཔག་རེད། དེ་ནས་ད། ལྔ་པ་དེ་ག་རེ་མ་རེད་ཤི། གཅིག་གཉིས་གསུམ་བཞི་བྱས། ལྔ་པ་དེ་ག་རེ་ཆགས་རེད་ཟེར་ན་དྲན་པའི་ཤེས་པ། དྲན་པའི་ཤེས་པ་ལས་སླ་པོ་རེད། འདས་པའི་དོན་དག་དྲན་ཡ་དེ་རེད། དཔེར་ན་ཁ་སང་གི་གནས་ཚུལ་དྲན་ཡ། རེད་བ། དེ་ནི་ལོ་སྔོན་མའི་གནས་ཚུལ་དྲན་ཡ། དེ་ནས་དེ་འདྲ་ཡང་འདས་པའི་གནས་ཚུལ་དྲན་པའི་གི་དེ་ནི་རྟོག་པ་དེ་ལ་དྲན་པའི་ཤེས་པ་ཟེར། སྔོན་འདས་ཟེར་ཡོང་དུས་སྐབས་ལ་ད་མ་འོངས་པ། ཨ་ནི་མ་འོངས་པ་ང་རང་གི་ང་ལ་འདི་འདྲ་ཞིག་དགོས་ཀྱི་འདུག་ང་རང་འདི་འདྲའི་འཆར་གཞི་ཞིག་ཡོད། ལས་ཀ་འདི་འདྲ་ཞིག་འཆར་གཞི་ཡོད། མ་འོངས་པ་ང་ལ་འདི་འདྲ་དགོས་ཀྱི་འདུག་འདི་འདྲ་དགོས་ཀྱི་འདུག་འདི་འདྲ་བྱེད་ཀྱི་ཡིན། ཨ་ནི་འདི་འདྲའི་འཆར་གཞི་ཡིན་ཟེར་མ་འོངས་པའི་གི་དེ་སོ་སོ་ལ་དགོས་ཡ་གི་དོན་དག་ཅིག་བསམ་བློ་བཏང་ཅིག་ཡོད་རེད་བ། དེ་ལ་སྔོན་འདས་རེད་བ། དཔེར་ན་ང་ཚོ་ནང་པ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སྔོན་འདས་ངོ་མ་དེ་ག་རེ་ཆགས་བསྡད་རེད་ཟེར་ན་ཐར་པ་ཡང་ན་ཐམས་ཅད་མཁྱེན་པ་དེ་མ་འོངས་པའི་སྔོན་འདས་ཆགས་བསྡད་ཡོད་རེད་བ། འདས་པའི་དོན་དག་དྲན་ཡ་དེ་ག་རེ་ཟེར་ན་ད་སྔོན་མ་སྡུག་པོ་ག་རེ་མྱངས་ཡོད་མེད་གོ་ཡིན་ནས་ལ་དེ་གས་དེ་འདས་པའི་དོན་དྲན་ཡ་དེ་རེད་བ། ད་གིན་དཔེ་བཞག་གོ་བར་ད་ཡིན་ན་དེ་ག་བ་ཡིན་ན་རྒྱག་ཆོག་གི་རེད་བ། ད་བདུན་པ་དེ་མངོན་སུམ་ལྟར་སྣང་རབ་རིབ་ཅན་ཟེར་ཡ་ཞིག་འདུག་བ། དེ་ག་རེ་ཟེར་ན། ཚད་གཞི་ག་རེ་བཞག་དགོས་རེད་ཟེར་ན། མིག་རབ་རིབ་ཅན་གྱིས་བསླད་པ་ལ་བརྟེན་ནས་བྱུང་བའི་སྐྲ། མིག་རབ་རིབ་ཅན་གྱིས་བསླད་པ་ལ་བརྟེན་ནས་སྐྲ་ཤད་འཛག་པ་སྣང་བའི་ཤེས་པ་དེ་རེད། དབང་ཤེས་དེ་རེད། དེ་དབང་ཤེས་རེད་ད། དེ་རྟོག་མེད་ལོག་ཤེས་རེད། དེའི་འཁྲུལ་ཤེས་དེ། དེ་དགོས་མ་རེད་ད། ག་རེ་ཟེར། སྐྲ་ཤད་འཛག་པ་ཟེར་དེ་ག་ལ། མིང་ལ་སྐྲ་ཤད་ལབ་ཡོད་རེད་མ་གཏོགས་དོན་དག་ལ་དཔེ་ང་ཚོ་སྐྲ་བབས་པ་གཅིག་པོ་ཡིན་ས་མ་རེད། དེ་སོ་སོ་གི་དེ་ནི་ཁ་ལག་ཟ་ས་གི་སྣོད་དང་སྡོད་ས་དེ་ཚོ་ལ་ཅིག་ཡང་འཁྲུལ་པའི་སྟོབས་ཀྱིས་ཅིག་འབུ་སྲིན་ཕྲ་མོ་ཡོད་རེད་བ། དེ་འདྲའི་སྣང་བ་འཆར་དེ་འདྲས་ཡོད་རེད། དཔེར་ན་སོ་སོའི་ཁ་ལག་ཟ་ས་གི་སྣོད་ཀྱི་ནང་ལ་ཁ་ལག་དང་མཉམ་དུ་ཅིག་འབུ་འདྲ་པོ་དེ་འདྲ་འདུག་སུ་འདྲ་པོ་དེ་འདྲས་ཀྱི་འཁྲུལ་སྣང་། དེ་ཚོ་ཡོད། ད་སྐྲ་ཤད་འཛག་པ་རེད། སྐྲ་ཤད་ཟེར་དེ་ཡིན་གཅིག་མིན་གཅིག་སྐྲ་གཅིག་པོ་ཡིན་དགོས་མ་རེད། དེ་ནས་ད་དེ་གི་ནང་ནས་དང་པོ་དྲུག་དེ། རྟོག་པ་མངོན་སུམ་ལྟར་སྣང་རེད། ཐ་མ་གཅིག་དེ་རྟོག་མེད་མངོན་སུམ་ལྟར་སྣང་རེད། བདུན་བྱས་ཨང་། ད་རྟོག་མེད་མངོན་སུམ་ལྟར་སྣང་མ་རེད། མངོན་སུམ་ལྟར་སྣང་བདུན་བཞག་དེ། ཨ་ནི་ག་ས་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ནང་ལ་བཞག་ཡོད་རེད། རྟོག་མེད་མངོན་སུམ་ལྟར་མ་རེད། མངོན་སུམ་ལྟར་སྣང་བདུན་པོ་དེ་དེ་ནི་སློབ་དཔོན་ཆོས་གྲགས་ཀྱིས། ད་སློབ་དཔོན་ཕྱོགས་གླང་གི་རྗེས་ལ་ཆོས་གྲགས་ཕེབས་པ་རེད་བ། ཆོས་གྲགས་ཀྱིས་དེ་ནི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་འགྲེལ་པ། ཚད་མ་རྣམ་འགྲེལ་རྩོམ་ཡོང་དུས་སྐབས་ལ་རྣམ་འགྲེལ་གྱི་ནང་ལ་གོང་དུ་བཤད་པའི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་གསུང་བྱ་འཇོག་གི་མངོན་སུམ་ལྟར་སྣང་བདུན་པོ་དེ། མངོན་སུམ་ལྟར་སྣང་མ་བཞི་ནང་བསྡུས་ཡོད་རེད། དེ་འདི་རུ་འདུག་བ་དེ། རྣམ་འགྲེལ་རྩ་བས་དེ་དག་བཞིར་བསྡུས་ནས་བཤད་དོ་ཟེར་ཡ་དེ་རེད། ད་ཚད་མ་རྣམ་འགྲེལ་ནང་ལ་ད་བཞི་ནང་ལ་མར་བསྡུ་གི་ཡོད་ན་ད་བཞི་པོ་དེ་ག་རེ་རེད་ཟེར་ན། རྣམ་འགྲེལ་ནས་གསུང་བྱ་འཇོག་གི་བཞི་དེ་ག་རེ་ཟེར་ན། ད་ངས་མིང་བཏགས་པ་ད་གི་བཀྲ་ཤིས་ད་གིན་ཞུ་ཡ་དེ། བརྡ་དོན་ཅན་གྱི་རྟོག་པ། དོན་གཞན་ལ་སྒྲོ་འདོགས་པའི་རྟོག་པ། ལྐོག་ཏུ་གྱུར་པའི་ཨ་ནི་ག་སོ་དོན་གཞན་གྱི་རྟོག་པ། ཨ་ནི་རྟོག་མེད་མངོན་སུམ་ལྟར་སྣང་བཞི་ནང་ལ་བསྡུ་གི་རེད། རེད་ཙང་སློབ་དཔོན་ཆོས་གྲགས་ཀྱིས་བཞི་ནང་ལ་བསྡུ་གི་རེད་ཟེར་ཡག་གི་བཞི་པོ་དེ་དེར་ད་དེ་ཟེར་བཞག་ད་འོ་ན་བཞི་ནང་ག་འདྲས་བསྡུ་གི་རེད་ཟེར་ན། ད་བཞི་ནང་ག་འདྲས་བསྡུ་གི་རེད་ཟེར་ན། ད་འདི་ཀུན་རྫོབ་ཤེས་པ་ཟེར་ཡ་ཞིག་འདུག་བ། ད་གིན་བདུན་གྱི་ནང་ནས་གཉིས་པ་ཀུན་རྫོབ་ཤེས་པ་འདུག་བ། རྒན་བཀྲ་ཤིས་དོན་གྲུབ། ཀུན་རྫོབ་ཤེས་པ་གི་གཅིག་བྱས། དྲན་པའི་ཤེས་པ་དང་དངོས་འབྲེལ་གྱི་ཤེས་པ་དེ་གསུམ་པོ་དེ་བདག་དོན་ཅན་གྱི་ཤེས་པ་ནང་འདུ་དགོས་རེད། ཀུན་རྫོབ་ཤེས་པ་གི་གཅིག་བྱས། དྲན་པའི་ཤེས་པ་དང་དངོས་འབྲེལ་གྱི་ཤེས་པ་དེ་གསུམ་པོ་དེ་བདག་དོན་ཅན་གྱི་ཤེས་པ་ནང་འདུ་དགོས་རེད། དེ་གཅིག་བྱས། ད་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་ཟེར་ཡ་ཞིག་འདུག་བ། འཁྲུལ་པའི་ཤེས་པ་ཟེར་ཡ་དེ་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་ནང་འདུ་དགོས་རེད། དང་པོ་དེ། བདུན་གྱི་ནང་ནས་དང་པོ་འཁྲུལ་པའི་ཤེས་པ་དེ་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་ནང་འདུ་དགོས་རེད། དེ་ནས་ད་རྗེས་དཔག་དང་རྗེས་སུ་དཔག་པ་ལས་བྱུང་བ་ཟེར་བའི་གཉིས་ཀ་རྟགས་ལ་བརྟེན་པའི་ཡུལ་ལྐོག་གྱུར་རྟོགས་པའི་བློ་ཡིན་ཙང་། དེ་ནི་ལྐོག་ཏུ་གྱུར་པའི་དོན་ཅན་གྱི་རྟོག་པ་ཟེར་ཡ་དེ་ནང་འདུ་དགོས་རེད། གསུམ་པ་ནང་། དེ་ག་རེ་ཟེར་ན་ཁོ་གཉིས་ཀ་རྟགས་ལ་བརྟེན་ནས་ཡུལ། རྟགས་ལ་བརྟེན་ནས་ཡུལ་འཇལ་མཁན་བློ་ཡིན་ཙང་དེ་འདྲ་ཡིན་ཙང་ལྐོག་ཏུ་གྱུར་པའི་དོན་ཅན་གྱི་རྟོག་པ་ཟེར་དགོས་རེད། ཨ་ནི་ཐ་མ་གཅིག་པ་རེད། ད་ཐ་མ་དེ་བདུན་པ་དེ། རྟོག་མེད་མངོན་སུམ་ལྟར་སྣང་གཅིག་དེ་ད་གིན་བཞི་གི་ནང་ནས་དེ་ནི། ག་རེ་ཟེར་དགོས་རེད། རྟོག་མེད་མངོན་སུམ་ལྟར་སྣང་ད་ག་རང་རེད། ལྐོག་ཏུ་གྱུར་པའི་དོན་ཅན་གྱི་རྟོག་པ་ཨ་ནི་ག་ས། རྟོག་མེད་མངོན་སུམ་ལྟར་སྣང་དེ་གཉིས་གཅིག་པ་རེད། དེ་གི་སློབ་དཔོན་ཕྱོགས་གླང་གི་བདུན་གྱི་ནང་ནས་བདུན་པ་དེ་དང་ཆོས་གྲགས་ཀྱི་སྐབས་སུ་བཞི་གི་ནང་ནས་བཞི་པ་གཉིས་གཅིག་པ་རེད་ཟེར། དེ་ནི་འདུ་དགོས་རེད། ད་རྟོག་མེད་མངོན་སུམ་ལྟར་སྣང་བཞི་དང་བདུན་གྱི་ད་དཔེ་བདུན་བཞག་དགོས་ཡ་དང་བཞི་བཞག་དགོས་ཡ་དེ་ཚོ་གི་ད་དགག་བྱ་དང་དགོས་པ་དེ་ཚོ་ཞེ་པོ་ཅིག་གི་རྣམ་གཞག་ལེའུ་གསུམ་པ་ནས་རྒྱས་པོ་ཡོད་རེད། དེ་ད་ནང་ང་ཚོ་དགོས་མ་ནི་འདི་ག་དུས་ལ་དེ་འདྲ་ཅིག་ཤེས་ན་འགྲིག་གི་རེད་བསམ། དེ་ཞུ་ན་ངེས་ལ། ད་དེ་འོག་དེ་ཟེར་ཡ། འདི་དག་ཞིབ་ཏུ་ཤེས་པར་འདོད་ན། ཨ་ནི་རབ་བརྟན་བློ་རིག་དང་ལེའུ་གསུམ་པའི་དགོངས་པ་རབ་གསལ་ལ་བལྟ་བར་བྱའོ། ད་རབ་བརྟན་བློ་རིག་ཟེར་དུས་སྐབས་ལ་བློ་རིག་སྐད་གྲགས་ཆེན་པོ་ཅིག་རེད། བློ་རིག་སྔ་མ་སྔ་མ་གི་གྲོང་ཁྱེར་ལེགས་བཟང་གི་རབ་བརྟན་བློ་རིག་དེ་རེད། ད་རབ་བརྟན་བློ་རིག་ཟེར་ན་འགྲིག་གི་རེད། ཨ་ནི་ལེའུ་གསུམ་པའི་དགོངས་པ་རབ་གསལ་ཟེར་ཡ་དེ་དེ་ནི་བློ་གསལ་གླིང་གི་ཡིག་ཆའི་བདག་པོ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པའི་ནང་ལ་ད། ད་གིན་བདུན་པོ་དང་བཞི་པོ་དང་བཞི་པོ་དེ་བདུན་ནང་ལ་མར་བསྡུ་ཚུལ་དང་། དེ་ནས་དེ་ཚོ་གི་འགྲེལ་བཤད་ཞིབ་ཅིང་ཕྲ་བ་ཡོད་རེད། ད་གལ་སྲིད་ཞིབ་ཅིང་ཕྲ་བ་ཤེས་དགོས་ཡོད་ན་དཔེ་ཆ་དེ་ཚོ་ལ་བལྟས་ན་འགྲིག་གི་རེད་གསུངས་པ་རེད། ཨང་དེ་རེད་ད། ད་དེ་ཡན་ཆད་དེ་ཨ་ནི་ད་ལྟ་ང་ཚོ་ཁྲིད་བདེན་གྱི་བློ་རིག་ཅིག་ཡོད་རེད་བ། བློ་རིག་འདི་གི་གཞི་བཞག་ས་དེ་ཡང་ད་དཔེ་ཆ་དེ་ཚོ་རེད། རབ་བརྟན་བློ་རིག་དང་། ཨ་ནི་པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་དེ་ཚོ་ལ་གཞི་བཞག་ནས་བྲིས་པ་རེད། དེ་འདྲ་ཡིན་ཙང་ཁོང་གིས་ཞང་ཕུང་མཛད་པ་རེད། ད་དེ་ཡན་ཆད་དེ་ང་ཚོ་བློ་རིག་བདུན་གྱི་ནང་ནས་ག་རེ་ཟེར་མངོན་སུམ་འཕྲི་བསྟན་དུ་བཅས་པ་དེ་ད་ཆ་ཚང་ནས་ཞིབ་ཅིང་ཕྲ་བ་བཏང་ནས་ཞུས་ཟིན་པ་ཡིན། ད་རྗེས་མའི་སློབ་ཚན་ནས་ང་ཚོ་དེ་ནས་རྗེས་དཔག་ནས་འགོ་ཚུགས་ཀྱི་རེད། ད་དེ་ནས་འདི་ནང་ད་དུང་ཞུ་ཡ་གཅིག་ག་རེ་འདུག་ཟེར་ན་རྒན་བཀྲ་ཤིས་དོན་གྲུབ། ཞུ་ཡ་གཅིག་ག་རེ་འདུག་ཟེར་ན་ཁ་སང་ང་ཚོ་འདི་སྔོན་གྱི་སློབ་ཚན་དེ་གི་ནང་ལ། ད་ལྟ་ངེད་ཀྱི་རྣལ་འབྱོར་མངོན་སུམ་སྐད་ཆ་བཤད་ཡོང་དུས་སྐབས་ལ། ང་ཚོ་གཞུང་ལུགས་ཆེ་ཆུང་དེ་ག་རེ་ཟེར་ན། ཉན་ཐོས་དང་རང་རྒྱལ་གྱི་གཞུང་ལུགས་ཆེ་ཆུང་ཅིག་ཡོད་རེད་བ། གཞུང་ལུགས་ཆེ་ཆུང་དེ་ཨ་ནི། ཁ་སང་ངའི་སློབ་ཚན་སྔོན་མའི་དུས་ནང་ལ་དེ་ནི་བྱ་རྫོགས་སྐད་ཅིག་མའི་ཡུལ་ཚད་ཡིན་ཟེར་ནས་དེ་གསུངས་བཞག་འདུག་བ། ད་དེ་ནོར་སོང་བ་རེད། དེང་དུས་སྐད་ཅིག་མའི་ཡུལ་ཚད་ཆགས་བསྡད་ཡོད་རེད། སྔོན་མ་ང་ཚོ་ད་སྐད་ཆ་མང་པོ་ནང་ལ་དེ་དེང་དུས་སྐད་ཅིག་མའི་ཡུལ་ཚད་ཡོད་རེད། ད་དེ་ཁ་སང་ཨ་ནི་ངས་ཡང་ད་དེ་བྱ་རྫོགས་སྐད་ཅིག་མའི་ཡུལ་ཚད་ཡིན་ཟེར་ནས་དེ་ལབ་བཞག་ཡོད་ས་རེད་བ། བྱས་ཙང་དེ་ནོར་སོང་བ་རེད། དེ་རྣམ་པ་ཚོ་ཚང་མ་ལ་ད་འགྱུར་བ་ཞིག་བཏང་རོགས་གྱིས། ཨོ་རྒན་ལགས་དེ་ཆོས་མཆོག་ཆེན་པོ་དེ་རེད་དང་རེད། ཆོས་མཆོག་ཆེན་པོ་ལབ་ཀྱི་མེད། ཆོས་མཆོག་ལབ་ན་འགྲིག་རེད། ཉན་ཐོས་དང་རང་རྒྱལ་ལ་ཆོས་མཆོག་ཆེན་པོ་མེད་པ་ཆོས་མཆོག་མ་གཏོགས། ལགས་སོ་ལགས་སོ། དེ་སྔོན་མ་ང་ཚོ་སློབ་ཚན་མང་པོའི་ནང་ལ་དེ་ག་རེ་ཟེར་དགོས་རེད། དེང་དུས་སྐད་ཅིག་མ་ཟེར་ནས་འགྲེལ་བཤད་དེ་སྔོན་མ་ཡོད་རེད། སྔོན་མ་རྒྱག་ཡོད་རེད་བསམ། ཨ་ནི། ད་དེ་འདྲ་ཡིན་ཙང་ཁ་སང་ཁ་ཉིན་ག་རེ་ཟེར་ང་ཚོ་བགྲོ་གླེང་ནང་ལ་ངས་གོ་ཟེར་བ། ཨ་ནི། རྒན་ལགས་ཀྱིས་སྔོན་མ་ང་ཚོ་སློབ་ཚན་ཁྲིད་དུས་སྐབས་ལ་དེང་དུས་སྐད་ཅིག་མ་ཡིན་ཟེར་ནས་གསུངས་སོང་། ད་ཁ་སང་སློབ་ཚན་ཁྲིད་དུས་སྐབས་ལ་ཡང་བྱ་རྫོགས་སྐད་ཅིག་མ་ཡིན་གསུངས་ཡོང་གི་འདུག་དེ་ག་རེ་རེད་ཟེར་ནས་བགྲོ་གླེང་ནང་ལ་དཔེ་བགྲོ་གླེང་ཞེ་པོ་ཤུགས་ཆེན་པོ་བྱས་ཡོད་རེད་ས། དེ་འདྲའི་གི་གནས་ཚུལ་དེ་གོ་དུས་ཙང་ནས་དངོས་གནས་ང་སེམས་ཀྱི་ནང་ལ་དགའ་པོ་བྱུང་སོང་ར། ཧ་ཅང་གི་དགའ་པོ་བྱུང་སོང་། རྒྱུ་མཚན་ག་རེ་ཟེར་ན། ཨོ་ད་ང་ཚོ་དངོས་གནས་སློབ་མ་དེ་ཚོ་གི་ག་རེ་ཟེར་དགོས་རེད། དཔེ་ཁྲིད་དེ་ཚོ་དཔེ་དེ་ཚིག་རེ་རེ་བཞིན་དུ་དཔེ་དེ་ཞིབ་ཚགས་པོ་བྱས་ནས་དོ་སྣང་བྱས་ནས་ཉན་གི་འདུག་ཨ་སོ་སོ་འདྲ་བོ་གཅིག་གིས། བསོད་ནམས་དེ་གཅིག་སླེབས་པ་རེད། བསོད་ནམས་གཉིས་པ་དེ་ག་རེ་ཟེར་ན་དངོས་གནས་ད་དངོས་གནས་ང་ཚོ་སློབ་མ་དེ་ཚོ་གི་སློབ་སྦྱོང་བྱེད་སྟངས་ཀྱི་སློབ་སྦྱོང་གི་རིམ་པ་དེ་ཡར་རྒྱས་འགྲོ་ཤག་ཟེར་ནས་སོ་སོ་དེ་འདྲའི་བསམ་བློ་འཁོར་སོང་། དཔེར་ན་ཆ་བཞག་ན་དགེ་རྒན་གྱིས་སྔ་ཕྱི་བར་དུ་ནོར་འཁྲུལ་བྱེད་ཡོང་དུས་སྐབས་ལ་ཡང་མཐོང་ངེས་ཆགས་འོང་དུས་སྐབས་ལ། ག་རེ་ཟེར་སོ་སོ་གིས་དེ་ནི་སློབ་ཁྲིད་ཞིབ་ཚགས་པོ་ཉན་གི་ཡོད་པའི་རྟགས་རེད་ལ། དེ་ནི་སོ་སོའི་སློབ་སྦྱོང་དེ་ཡར་རྒྱས་འགྲོ་གི་ཡོད་པའི་རྟགས་རེད། ཧ་ཅང་དགའ་པོ་བྱུང་སོང་། ཧ་ཅང་དགའ་པོ་བྱུང་སོང་ཟེར། ད་དེ་ནི་ང་ཚོ་ད་རེས་ནས་འགོ་ཚུགས་ཏེ་ད་སློབ་ཚན་ད་རེས་ཚར་འགྲོ་རེད་བ། ཚར་འགྲོ་དུས་ང་ཚོ་ད་དུས་ཚོད་ནི་ཏོག་ཙམ་གི་རིང་ལ་ང་ཚོ་དེ་བཞག་གི་ཡིན། ད་བར་མཚམས་བཞག་གི་ཡིན། དཔེ་ཁྲིད་མ་ཁྲིད་པ་བྱས་ནས་བར་མཚམས་བཞག་གི་ཡིན། དེའི་བར་མཚམས་བཞག་དགོས་ཡག་གི་གནད་འགག་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་འདི་ནང་ལ་སྐད་སྒྱུར་རྒན་བཀྲ་ཤིས་དོན་གྲུབ། ཨ་ནི་ད་ག་ནང་བཞིན་བྱས་ནས་འདི་ནང་ལ་དཔེ་ད་ཕྱག་ལས་རྒྱུན་རིང་པོ་གནང་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ངལ་གསོ་རྒྱག་ཡག་གི་དུས་ཚོད་ཅིག་དགོས་ཀྱི་འདུག་ངལ་གསོ་རྒྱག་ཡག་དུས་ཚོད་དགོས་ཀྱི་འདུག་དེ་དངོས་གནས་སློབ་མ་ཚང་མས་ཀྱི་སེམས་ནས་དགོངས་པ་བཞེས་རོགས་གྱིས་ཟེར་བ། དེ་གལ་ཆེན་པོ་ཡིན་ཟེར། ག་ཟེར་ན་ད་དཔེར་ན་རྒན་བཀྲ་ཤིས་དོན་གྲུབ་འདྲ་པོ་ཅིག་ཡིན་ན་ཨ་ནི་ཁོ་ནང་ལོགས་ཀྱི་ལས་ཀ་ཡོད་རེད། ད་ག་ནང་བཞིན་བྱས་ནས་འདི་ནང་ལ་སློབ་མ་མང་པོ་ཡང་ཁོ་ཅིག་སོ་སོ་གི་ནང་གི་མི་ཚོ་ཡོང་གི་རེད་དོ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདི་ལས་ཀ་དེ་ལས་སླ་པོ་རེད་མ་གཏོགས་ང་ཚོ་སློབ་ཚན་ཆུ་ཚོད་གཅིག་ཚར་ཚར་དེ་འགྲིག་ཚར་རེད། ཨ་ནི་ཕྱག་ལས་གནང་མཁན་དེ་ཚོ་རྒྱུན་རིང་པོ་བྱེད་དགོས་དུས་སྐབས་ལ་ཁོང་ཚོ་ཡང་ལས་ཀ་བྱེད་ཡག་གི་དུས་ཚོད་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས། ཨ་ནི་ང་ཚོ་སློབ་ཚན་དེ་གནད་འགག་ཅིག་གི་རིང་ལ་དུས་ཚོད་གནད་འགག་ཅིག་གི་རིང་ལ་ང་ཚོ་བར་སྟོང་ཅིག་བཞག་གི་ཡིན། ཨ་ནི་དེ་དང་པོ་ཞུས་དང་། དེ་འདྲ་ཡིན་ཙང་ཨ་ནི་ད་རྣམ་པ་ཚོ་དེ་བར་མཚམས་ལ་དེ་ལ་རེད་བ། ཨ་ནི་དེ་ཕྱག་ལས་གནང་མཁན་དེ་ཚོ་ཡིན་ན་ཨ་ནི་དཔེ་དེ་བར་མཚམས་ལ་དེ་ལ་ག་རེ་ཟེར་དགོས་རེད། ངལ་གསོ་ཡག་པོ་ཞིག་རྒྱག་རོགས་གྱིས། ཨ་ནི་དེ་དང་མཉམ་དུ་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་ང་དགེ་རྒན་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱོད་ཚོ་གི་ཕྱག་ལས་དེ་མུ་མཐུད་ནས་མེད་པ་ཡིན་ན། ཨ་ནི་དགེ་རྒན་ག་ཚོད་ཅིག་སྤུས་དག་པོ་ཡོད་པ་ཡིན་ན་ཡང་། སློབ་མ་ཉན་མཁན་དེ་ཚོ་ག་ཚོད་ཡག་པོ་ཡོད་པ་ཡིན་ན་དེ་བར་མཚམས་ལ་ང་ཚོ་འབྲེལ་མཐུད་བྱེད་མཁན་གྱི་ཕྱག་ལས་གནང་མཁན་དེ་ཚོ་དེ་མེད་པ་ཡིན་ན་ང་ཚོ་འདི་འདྲའི་སྤུས་དག་པོ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་དེ་ངས་ཤེས་ཀྱི་ཡོད། ཨ་ནི་ད་ནི་འདི་ཁ་ཐུག་ལ་དཔེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རེད་བ། དེ་ཞུ་ཡ་གཅིག་དང་གཉིས་པ་དེ་ག་ཟེར་ན་སློབ་མ་དེ་ཚོ་གིས་ད་དེ་བར་མཚམས་ལ་ང་ཚོ་སྟོང་པ་བཞག་དེ་ཡང་རྦད་དེ་ཁོ་རང་དཔེ་ཆ་སློབ་སྦྱོང་བྱེད་ཡ་དེ་མཚམས་ཆད་མ་བཅུག་ཟེར་བ། དེ་བྱས་པ་ཡིན་ན་ཨ་ནི་སྔོན་མའི་གི་སྦྱངས་བཞག་ཡ་དེ་གི་དེ་བརྗེད་འགྲོ་ཡ། དེ་འདྲའི་ཆགས་ཀྱི་རེད། དེ་འདྲའི་ཡིན་དུས་ཙང་ནས་ཨ་ནི་བར་མཚམས་ལ་ཡང་སོ་སོ་ནང་ཕན་ཚུན་བགྲོ་གླེང་བྱེད་ཡ་དང་དེ་འདྲའི་ཡོང་གི་རེད་ལ། ཨ་ནི་དཔེ་གཞིའི་ཐོག་ལ་མུ་མཐུད་ནས་སྒྲ་འཇུག་ཉན་ཡ་དེ་དེ་ཚོ་གི་ཐོག་ལ་མཚམས་མ་ཆད་པ་བྱས་ནས་འདི་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་ཚོ་སློབ་ཚན་བྱེད་ས་གི་སློབ་གྲྭ་འདི་ད་ལྟའི་བར་དུ་བར་ཆད་ཆེན་པོ་གང་ཡང་མ་འཕྲད་པ་རེད། དེ་འདྲ་ཡིན་ཙང་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་ཨ་ནི་ད་རིང་འདིའི་སློབ་ཚན་འདི་མཚམས་འཇོག་དགོས་ཡ་གི་དགོས་པ་གཞན་པ་ཡང་ཡོད་རེད། དེ་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ། ཡ་ཨ་ནི་ད་དེ་རིང་སློབ་ཚན་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་དགོས་ཨ། ཨ་ནི་རྣམ་པ་ཚོ་ང་ཚོ་མ་མཇལ་བའི་རིང་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་སློབ་སྦྱོང་གི་ཆ་ནས་རེད། འཚོ་བའི་ཆ་ནས་ཡག་པོ་ཆགས་ཡ་གི་དེ་ནི་ངས་སྨོན་ལམ་རྒྱག་གི་ཡོད། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ།